ཨ་ནི་ངའི་བཟའ་ཟླ་གི་དེ་ཡུ་ཊུབ་དེའི་ནང་ལ་སྐུ་ངོ་ས་ཁང་ཆེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་གི་སྐུ་ཚེ་གི་ལོ་རྒྱུས་སྐད་ཆ་བཤད་ཁ་ཤས་ཅིག་བཤད་རོགས་གྱིས་ད་ལབ་ཀྱི་འདུག་ད་སྐུ་ངོ་ས་ཁང་ཆེན་མོ་གི་ལོ་རྒྱུས་དེ་རྒྱ་ཆེན་པོ་གཏིང་ཟབ་མོ། ངས་ཚིག་ཁ་ཤས་ཅིག་གི་ནང་ལ་བཤད་ཐུབ་ཡ་མི་འདུག་དེ་ནས་ད་སྐུ་ངོ་གི་ལོ་རྒྱུས་དེ་ཚོ་ཀློག་ནས་སེམས་ནང་ལ་ཟུག་བསྡད་རྒྱུའི་དོན་དག་ཁ་ཤས་ཅིག་ཞུས་ན་བསམ་སོང་། ད་སྐུ་ངོ་ས་ཁང་ཆེན་མོ་བཀའ་ཟུར་རྒྱ་ལོ་དོན་གྲུབ་དམ་པ་མཆོག་སྐུ་འཁྲུངས་ས་ཨ་མདོ་སྟག་འཚེར་རེད། ཨ་མདོ་སྟག་འཚེར་ལ་སྐུ་འཁྲུངས་བྱུང་དུས་ས་གནས་ཀྱི་སློབ་གྲྭ་ཕེབས། དེ་ནས་གཞོན་དུས་ནས་ལྷ་ས་ཕེབས་པ་རེད། ད་ལྷ་ས་ཕེབས་ནས་ལྷ་ས་ནས་སྐུ་དྲག་གི་ཕྲུ་གུ་དང་དེ་ཚོ་འགྲོ་ས་གི་སློབ་གྲྭ་དར་ཁང་སློབ་གྲྭ་ཕེབས་རེད། ཨ་ནི་དེའི་སྐབས་བོད་ཀྱི་རྒྱལ་པོ་རྭ་སྒྲེང་དང་ཨ་ནི་ཡབ་ཆེན་གཉིས་ཁོང་གི་ཡབ་གཉིས་ཀྱིས་ཨ་ནི་གྲོས་བསྡུར་བྱས་ནས། ཨ་ནི་རྒྱ་ནག་ནན་ཅིང་ལ་ད་སློབ་གྲྭ་བཏང་པ་རེད། རྒྱ་ནག་ནན་ཅིང་ལ་སློབ་སྦྱོང་ལ་བཏང་པ་རེད། རྒྱ་ནག་ནན་ཅིང་དེ་དེ་སྐབས་གཅིག་གི་རྒྱ་ནག་གི་རྒྱལ་ས་རེད་དེ། སྲིད་གཞུང་གི་རྒྱལ་ས་རེད། རྒྱ་ནག་ནན་ཅིང་ལ་སློབ་སྦྱོང་བཏང་པ་རེད། ཁོང་དགུང་ལོ་16་གི་སྐབས་ལ་1946་ལོ་ཡིན་པ་ཡོད་ཕལ་ཆེར། འོ་དེ་འདྲ་ཅིག་རེད། དེ་ནས་རྒྱ་ནག་ལ་སློབ་སྦྱོང་བྱེད་བཞིན་པའི་སྐབས་ལ་བོད་ནང་ལ་གནས་ཚུལ་ཛ་དྲག་གཉིས་བྱུང་བ་རེད་ད། བཀྲ་མ་ཤིས་པའི་དོན་དག་གཉིས་བྱུང་བ་རེད། གཅིག་ནི་རྒྱལ་ཡུམ་ཆེན་མོ་ཁོང་གི་ཡབ་ཆེན་ནི་མི་གཞན་གྱིས་དུག་སྤྲད་ནས་ནི་གྲོངས་པ་རེད། དེ་བྱུང་བ་དེའི་གཞུག་གུ་ནི་རྒྱལ་པོ་རྭ་སྒྲེང་དེ་ནི་བཙོན་ཁང་ལ་བཅུག་ནས་སྐུ་སྲོག་གྲོངས་པ་རེད་བ། ཡང་སྐུ་གྲོངས་པ་རེད་བ། ད་དེ་གཉིས་ཁོང་སློབ་སྦྱོང་བྱེད་བཞིན་པའི་སྐབས་ལ་སྔ་ཕྱིར་བྱུང་བཞག་རྒྱུ་བོད་ནང་གི་གནས་ཚུལ་སྟབས་སྡུག་པོ་གཉིས་རེད་ད། འོ་དེ་རེད། དེ་ནས་ཡང་ནི་1948་ལོ་ཁོང་འཁྲུངས་ས་བྱོན་བཞག་རེད། རྒྱ་ནག་ནང་སློབ་སྦྱོང་ཡོད་ལ་ཡོད་བཞིན་པའི་སྐབས་ལ་ནི་འཁྲུངས་ས་བྱོན་པ་རེད། ཁོང་ལྕམ་གྲུབ་བསྟན་ལབ་ཡ་དེ་དང་མཉམ་དུ་འཁྲུངས་ས་བྱོན་པ་རེད། ལྕམ་གྲུབ་བསྟན་གྱི་ཡབ་དེ་ནི་རྒྱ་ནག་ཅང་ཅེ་ཧྲི་སྲིད་གཞུང་སྐབས་ཀྱི་ནི་དམག་སྤྱི་ཅིག་རེད། དེ་ནས་ཁོང་གི་དེ་ཇོ་ཇོ་སྤུན་ཀྱག་བུ་དེ་ནི་མཚོ་དམག་གི་དམག་སྤྱི་ཅིག་རེད། འོ་ལྕམ་གྲུབ་བསྟན་དེ་སློབ་སྦྱོང་དེ་ནི་ཕ་གི་སྤྱི་ཚོགས་ཞབས་ཕྱིའི་སྒང་ལ་སློབ་སྦྱོང་ཐོན་ནས་ནི། དེའི་སྐབས་ལ་རི་པིན་དང་རྒྱ་ནག་གཉིས་དམག་འཁྲུག་གི་སྐབས་ལ་ནི། སྐྱོན་བཏང་བཞག་རྒྱུ་བུ་དབང་ཡན་ལག་སྐྱོན་བཏང་བཞག་རྒྱུ་དྭ་ཕྲུག་དེ་འདྲ་མང་གི་སློབ་གྲྭ་ཅིག་ལ་ནི་འཛིན་སྐྱོང་གི་ཕྱག་ལས་གནང་བཞིན་པ་དེ་འདྲ་ཅིག་རེད། ལྕམ་དེ་དེ་རིང་སྐབས་ལ་ཆང་ས་རྒྱག་ཡོད་སྐབས་ལ། འོ་དེ་འདྲ་ལྕམ་མཉམ་དུ་ད་ཁོང་སློབ་གྲྭ་ཕེབས་བཞིན་པའི་སྐབས་ལ་1948་ལོ་ཧྲང་ཧའེ་ནས་ནི། རྒྱ་ནག་གི་རྒྱལ་སྤྱིའི་གསོལ་མགྲོན་ཁང་ཆེན་པོ་ཅིག་གི་ནང་ལ་ནི་ཕལ་ཆེར་སྐར་མ་ལྔ་ཅན་གྱི་རྒྱལ་སྤྱིའི་གསོལ་མགྲོན་ཁང་ཆེན་པོ་ཅིག་གི་ནང་ལ་འཁྲུངས་ས་བྱོན་པ་རེད། ད་འཁྲུངས་ས་གི་མཛད་སྒོ་དེ་ལ་རྒྱ་ནག་དེ་རྒྱ་ནག་གི་དཔོན་པོ་དེ་འདྲའི་ཆེན་པོ་ཕེབས་ཡོད་རེད། རྒྱ་གར་གི་གཞུང་ཚབ་ལ་སོགས་པ་རྒྱལ་ཁབ་ཁ་ཤས་ཀྱི་གཞུང་ཚབ་ཕེབས་ཡོད་རེད། ཁོང་གི་གཉེན་སྟོན་གྱི་མཛད་སྒོ་དེ་ལ། ད་དེའི་གཉེན་སྟོན་དེ་ལ་རྒྱལ་ཡུམ་ཆེན་མོ་གི་ར། རྒྱལ་ཡུམ་ཆེན་མོ་བཅས་ཨ་ནི་བོད་སྐུ་དྲག་བཅས་སྐུ་སྤུན་དེ་ཚོ་བཅས་ཐ་ན་ད་ཁོང་གི་དྲུང་ཡིག་ཚུན་ཆད་ཀྱིས་ནི་ཁོང་ལ་དེ་ལ་ངོ་རྒོལ་གནང་ཡོད་རེད། བོད་ནས་དེའི་སྐབས་ལ་བོད་ཀྱི་སྐུ་དྲག་གི་སྲས་མོ་དེ་འདྲས་དང་འབྲུག་དང་འབྲས་ལྗོངས་ཀྱི་རྒྱལ་པོ་གི་སྲས་མོ་དེ་འདྲས་ཀྱི་པར་བཏང་ནས་དེ་ཚོ་གང་རང་ཅིག་མཉམ་དུ་ཆང་ས་རྒྱག་རོགས་ལབ་ནས་རེ་བ་ཞུས་པ་རེད། ད་ཡིན་ནའི་ཁོང་གིས་གསན་ཡོད་མ་རེད། དེ་ལ་ད་གཉེན་སྒྲིག་དེ་ང་རང་སྒེར་གྱི་དོན་དག་ཡིན། དེ་ང་ནི་བརྩེ་དུང་གི་ཆེད་དུ་གཉེན་སྒྲིག་བྱེད་ཀྱི་ཡོད་ཟེར། མོ། དེ་ནི་ཆོས་སྲིད་གང་དང་ཡང་འབྲེལ་བ་ཡོད་མ་རེད། དེ་ང་རང་གི་རང་དབང་རེད་ཟེར། ད་དེ་བོད་ཀྱི་སྐུ་དྲག་གི་ནང་ནས་དེའི་སྐབས་ལ་ཕལ་ཆེར་རང་དབང་གི་གཉེན་སྒྲིག་བྱེད་མཁན་ཁོང་དང་པོ་མིན་འགྲོ། གཞན་དག་དེ་འདྲའི་རང་དབང་གི་གཉེན་སྒྲིག་བྱས་བཞག་རྒྱུ་སྐུ་དྲག་གི་སྲས་དེ་འདྲའི་དཔེ་ཆ་ནང་ནས་མཐོང་མ་སོང་། ཁོང་ཕལ་ཆེར་དང་པོ་ཡིན་གྱི་རེད་བསམ་གྱི་འདུག་བོད་ཀྱི་ཉེ་རབས་ལོ་རྒྱུས་ཀྱི་ནང་ལ་མཐོ་རིམ་གྱི་སྐུ་སྲས་གཅིག་གིས་རང་དབང་གི་གཉེན་སྒྲིག་བྱེད་མཁན་ཁོང་དང་པོ་ཡིན་གྱི་རེད་བསམ་གྱི་འདུག་གཞན་བོད་སྐུ་དྲག་གི་སྤུ་གུ་དེ་ཚོ་ཚང་མ་ཁྱིམ་ཚང་ཕར་ཚུར་གྲོས་བསྡུར་བྱས་ནས་གཉེན་སྒྲིག་དགོས་ཡ་རྐྱང་རེད་འདུག་དེ་ཁ་ཤས་ཟ་ཟི་མེད་ཡོད་རེད། དེ་ནང་ལ་འང་དེ་འདྲའི་ཕ་མར་གོ་སྒྲིག་བྱས་བཞག་རྒྱུ་རྐྱང་མ་གཏོགས་རང་དབང་གི་གཉེན་སྒྲིག་བྱས་བཞག་ཅིག་ཕལ་ཆེར་ངས་དཔེ་ཆ་དང་ད་སྔ་བར་དུ་དཔེ་ཆ་ནང་མཐོང་མ་སོང་། གཅིག་བྱས་ན་ཡོད་སྲིད་ཟེར་བ་ད་སྲིད་པ་རེད་བ། ངས་མ་མཐོང་བ་མང་པོ་ཡོད་རེད། དེ་འདྲ་རེད། ངོ་རྒོལ་གནང་པ་རེད་ད། ཁོང་གིས་གསན་ཡོད་མ་རེད་ད། འཁྲུངས་ས་དེ་བསྐྱོན་པ་རེད། ད་དེ་འདྲའི་ཅིག་ལ་འཁྲུངས་ས་བསྐྱོན་པ་རེད་ད། ཁོང་གི་ལྕམ་སྐུ་ཞབས་དེ་ཡང་དཔེ་ཕྱག་ལས་རླབས་ཆེན་པོ་བོད་པ་སྤྱི་ཚོགས་ནང་ལ་ཕྱག་ལས་དཔེ་རླབས་ཆེན་པོ་གནང་ཡོད་རེད་ཞུ། ད་དེ་མར་འོག་ནས་བཤད་ཆོག་ངས། ཨོ་དེ་འདྲ་རེད། ད་1949་ལོ་རྒྱ་ནག་སྲིད་གཞུང་རྙིང་པ་དེ་མགོ་རྟིང་ལོག་ནས། ཨ་ནི་ཁོང་ཡང་རྒྱ་གར་ནས་རྒྱ་ནག་ནས་བཞུགས་མ་ཐུབ་པ་བྱས་ནས་ཧོང་ཀོང་ལ་ཕེབས། ཧོང་ཀོང་ནས་ཚུར་རྒྱ་གར་ལ་ཕེབས་པ་རེད། ལྕམ་ཁྲིད་ནས་ཨ་ནི་མཉམ་དུ་རྒྱ་གར་ལ་ཕེབས་རེད། ཨ་ནི་རྒྱ་གར་དེ་སྐབས་ལ་རྒྱ་གར་སྲིད་གཞུང་གི་ཨ་ནི་རྒྱ་གར་གྱི་སྲིད་བློན་ཇོ་ཧར་ལ་ནེ་རུ་གིས་ཨ་ནི་ལྡེ་ར་ལྡུན་གྱི་ཌིན་སི་ཀུལ་ལབ་ཡ་དེ་ལ་ཕེབས་ནས་དབྱིན་ཇིའི་སློབ་གྲྭ་ཕེབས་རོགས་ལབ་ནས་ཞུས་དུས་དེ་དེ་ཁོང་གིས་བོད་ནང་དཔེ་གནས་ཚུལ་ཛ་དྲག་རེད། ད་ང་ད་ནང་སློབ་སྦྱོང་བྱེད་བསྡད་ཡ་གི་དུས་ཚོད་མི་འདུག་ཟེར། ངས་རྒྱ་ནག་ཕྱིན་ནས་ད་སློབ་སྦྱོང་ཅིག་བྱེད་བཞག་རྒྱུ་དེ་བོད་ཀྱི་གནས་སྟངས་དཀའ་ངལ་ཆེན་པོ་ནང་ལྷུང་བསྡད་པའི་སྐབས་འདི་ལ་ཕན་ཅིག་ཐོགས་དགོས་འདུག་ཟེར། འདི་ནས་ལྷོད་ལྷོད་བྱས་ནས་སློབ་སྦྱོང་བྱེད་བསྡད་ཡ་གི་དེ་བསམ་བློ་ མི་འདུག་ལབ་ནས་ནི་ཁོང་བོད་ནང་ལ་དང་རྒྱ་ནག་ཏུ་ལ་ཕེབས་ཡག་ཐབས་ཤེས་གནང་པ་རེད། རྒྱ་ནག་ལ་ཕེབས་ནས་རྒྱ་ནག་གི་དཔོན་པོ་དེ་ཚོ་མཉམ་དུ་ཁ་ཐུག་སྐད་ཆ་བཤད་ནས་བཤད་ཡག་གི་འཆར་གཞི་བསྒྲིགས་ནས་ཕེབས་རྩིས་གནང་འདུག་སྟེ། ཧོང་ཀོང་གི་དེའི་སྐབས་ལ་ལམ་ཡིག་མ་སྤྲད་ནས་ཧོང་ཀོང་ནས་ཕེབས་མི་འདུག་དེ་ནས་ཧྥི་ལི་པིན་ལ་ཕེབས་ནས་འགྲོ་རྩིས་ཕེབས་རྩིས་བྱས་འདུག་སྟེ། རྒྱ་ནག་ལ་ཧྥི་ལི་པིན་ནས་དེ་ཆོག་མཆན་དེ་མ་རག་བྱས་ནས་ཕེབས་ཐུབ་མི་འདུག་དེ་ནས་ཐའེ་ཝན་ལ་ཅིག་རྩིས་ཕུལ། ཐའེ་ཝན་ནས་ནི་ཨ་རི་ཕེབས་པ་རེད། ཨ་རི་ཕེབས་པའི་སྐབས་ལ་ཨ་རི་སྲིད་གཞུང་གིས་ནི་ཁོང་ལ་ལོ་4་གི་ད་དཔེ་དེ་སློབ་ཡོན་ཕུལ་ནས་སློབ་སྦྱོང་གི་གོ་སྐབས་ཅིག་སྤྲད་འདུག་ད་དེ་ནས་ཁོང་མ་བཞུགས་ནས་ནི་བོད་ནང་གི་གནས་སྟངས་ལ་སེམས་ཁྲལ་གྱིས་ནི་མ་བཞུགས་ནས་1952་ལོ་ནས་རྒྱ་གར་ལ་ཕེབས། ནི་རྒྱ་གར་ནས་ནི་1952་གི་ལོ་འགོ་ལ་ནི་བོད་ནང་ལ་ཕེབས་རེད། ད་བོད་ནང་ལ་ཕེབས་པའི་སྐབས་ལ་བོད་ནང་ལ་རྒྱ་མིའི་དམག་མི་སླེབས་ཚར་རེད་བ། ད་བོད་ནང་གི་གནས་སྟངས་ད་ཧ་ཅང་གི་ཛ་དྲག་ནང་ལྷུང་བསྡད་ཡོད། དེ་སྐབས་ཀྱི་སྐུ་དྲག་ཆེན་པོ་ཆེན་པོ་དེ་ཚོས་གི་ནི་ཁང་པ་ཡ་རྒྱ་མི་ལ་ཁང་གླ་བཏང་། ཁང་གླ་ལེན། དཔེ་ཆ་བསགས། སོ་སོ་གི་ཁང་པ་རྙིང་པ་དེ་རྒྱ་མི་གི་དམག་མི་དམག་སྒར་ལ་བཙོང་། དེ་ནང་ལ་རྒྱ་མིའི་དམག་མི་བསྡད་བཅུག་སོ་སོ་གི་དེ་དཔེ་ཆ་ཁེ་བཟང་རག་རྒྱུ་དེ་གི་ཁང་པ་གསར་བ་བརྒྱབ། ད་དེ་འདྲའི་བོད་པ་གི་གནས་ཚུལ་རྒྱ་མི་གི་དམག་དཔོན་དེ་ཚོ་ལ་ཕར་བྱས། ད་དེ་འདྲའི་བོད་ནང་གི་སྐུ་དྲག་དེ་ཚོ་ཡང་ཁྲ་ཁྲ་ཟིང་ཟིང་ཆགས་བསྡད་པའི་སྐབས་ཅིག་རེད། ད་དེ་སྐབས་ལ་ད་གཙོ་བོ་དཔེ་དེ་བརྟན་པོ་གཅིག་ནས་སྐུ་ལས་ཕྱག་ལས་རླབས་ཆེན་པོ་གནང་མཁན་ད་སྲིད་བློན་ལི་ཁོང་ཧྭ་དང་ད་སྐུ་ངོ་གཞན་དག་ཅིག་རེད། ཁོ་གཉིས་མ་གཏོགས་ད་གཞན་དག་མང་ཆེ་བ་ཁྲ་ཁྲ་པ་ཁྲ་ཆགས་བསྡད། ཁོང་བོད་ལ་ཕེབས་པའི་སྐབས་ལ་ད་ཁོང་གིས་བོད་ནང་གི་གནས་སྟངས་སྐྱོ་དེ་ཚོར་གཟིགས་ནས་ནི་ན་སོང་ནས་ད་ཕྱི་ལོགས་སོང་ནས་ཅིག་བྱས་ན་མ་གཏོགས་ད་ནང་ལ་རེ་བ་མེད་པ་འགྲོ་རྒྱུ་མཐོང་བ་ནི། ད་རང་འཇགས་ཡང་ནི་ཟླ་བ་6་ལས་མ་བཞུགས་པར་རང་འཇགས་རྒྱ་གར་ལ་ཕེབས་དགོས་བྱུང་བ་རེད། ད་རྒྱ་གར་ལ་ཕེབས་སྐབས་ལ་ནི་ཁོང་གིས་འགྱུར་བ་མང་པོ་ཅིག་བཏང་གི་བཏང་གི་ཡོང་བ་རེད། དེ་ཁོང་གིས་ཕེབས་ས་གི་ཁོང་རང་ཚོ་ཡབ་གཞིས་ཚང་གི་གཞིས་ཀ་དེ་འདྲ་མང་པོ་ལ་ཕེབས་ནས་དེ་བ་ནས་སྤུ་གུ་དེ་འདྲ་ཁྲིད་ནས་སློབ་སྦྱོང་ལ་ཁྲིད། དེ་ནས་ང་ཞིང་ཁ་གི་མི་དེ་ཚོ་ལ་ད་སྔོན་མ་གི་བུ་ལོན་དང་དེ་འདྲ་ཡོད་རྒྱུ་ཚང་མ་ཤོག་ཚང་མ་མེད་པ་དང་མེད་དུ་བཏང་གི་བཏང་གི་བཏང་གི་དེ་འདྲའི་བུ་ལོན་དེ་ཚོ་སྤྲད་མ་དགོས་པ་བཟོས་ནས་ཁོང་དེ་འདྲ་བྱས་ནས་རང་འཇགས་རྒྱ་གར་ལ་ཚུར་ཕེབས་པ་རེད། རྒྱ་གར་ནང་ལ་ཚུར་ཕེབས་ནས་ཨ་ནི་ད་རྒྱ་གར་གསང་བའི་ལས་ཁུངས་དང་ཨ་ནི་དེ་ཚོ་ལ་འབྲེལ་བ་བྱས། ཨ་ནི་ཨ་རི་གསང་བའི་ལས་ཁུངས་དེ་གཉིས་ལ་ཕར་ཚུར་འབྲེལ་བ་བྱས་དེ་འདྲ་བྱས་རེད། ད་ཨ་རི་གསང་བའི་ལས་ཁུངས་ལ་འབྲེལ་བ་བྱས། ད་50 53 54 55་དེ་ཚོ་ཚང་མ་འབྲེལ་བ་བྱས། ཨ་ནི་རྒྱ་གར་གསང་བའི་ལས་ཁུངས་ལ་འབྲེལ་བ་བྱས། དེ་འདྲ་བྱས་ནས་ཨ་ནི་ཁོང་གིས་ད་དེའི་སྐབས་ཀྱི་ན་གཞོན་མང་པོ་ཅིག་ཁོང་གིས་ཨ་རི་ལ་སློབ་སྦྱོང་བཏང་བ་རེད། ཨ་རི་གསང་བའི་ལས་ཁུངས་དང་འབྲེལ་བ་བྱས་ནས་ཨ་རི་ལ་དྲག་པོའི་སྦྱོང་བརྡར་སྤྲད་ཀྱི་སྦྱོང་བརྡར་གྱི་སློབ་སྦྱོང་ལ་ཕར་བཏང་བ་རེད། ཐེངས་མ་ཁ་ཤས་བཏང་བ་རེད་ཕར། སྔ་ཕྱི་ཐེངས་མ་ཁ་ཤས་བཏང་ནས་ཕལ་ཆེར་1956་ནས་63་བར་དུ་ཡིན་པ་ཡོད། དེ་བར་དུ་བོད་པ་གི་ན་གཞོན་250་ཅིག་ལྷག་ལ་དྲག་པོའི་སྦྱོང་བརྡར་ཐོབ་ཡོད་རེད། སློབ་སྦྱོང་གི་གོ་སྐབས་ར་ཐོབ་ཡོད་རེད། ཅེས་ནང་གི་མང་པོ་ཅིག་ལ་ལོ་ཁ་ཤས་ཀྱི་སློབ་སྦྱོང་གི་གོ་སྐབས་ཐོབ་ཡོད་རེད། དམག་གི་སློབ་སྦྱོང་གི་གོ་སྐབས་དེ་འདྲ་ན་གཞོན་མང་པོ་ལ་སློབ་སྦྱོང་སྤྲད་རེད། ད་དེ་སློབ་སྦྱོང་དེ་སྤྲད་ནས་ཨ་ནི་ང་ཚོ་ལྷོ་ཁ་ཆུ་བཞི་སྒང་དྲུག་དེ་བ་ལ་ད་ཕན་ཞེ་པོ་ཐོགས་ཡོད་རེད། ཁོང་གིས་ཆུ་བཞི་སྒང་དྲུག་ལ་རོགས་པ་བྱས་ནས་ཆུ་བཞི་སྒང་དྲུག་ལ་ཕན་ཞེ་པོ་ཐོགས་ཡོད་རེད། དེ་གི་ན་གཞོན་སློབ་སྦྱོང་ཐོན་བསྡད་རྒྱུ་དེ་ཚོ་ཚང་མ་གནམ་ཐོག་ནས་ཐེངས་མ་བརྒྱད་ཙིག་ད་བོད་ཀྱི་ས་ཐོག་ལ་གཡུགས་ཡོད་རེད། ཐེངས་མ་བརྒྱད་གཡུགས་ཡོད་རེད། སྔ་ཕྱིར། ཨ་ནི་གནམ་གྲུ་ཡ་གནམ་གྲུ་གི་ཅ་ལག་ཡ་ཐེངས་མ་མང་པོ་གཡུགས་ཡོད་རེད། ལྷོ་ཁ་སྤྲུལ་སྐུ་ཐང་དང་ད་ཨ་མདོ་ཕྱོགས་དང་ཁམས་ཕྱོགས་དེ་བ་ལ་གནམ་ཐོག་ནས་ཅ་ལག་ཡ་གཡུགས་ཡོད་རེད། དེ་འདྲའི་གཡུགས་པ་ལ་བརྟེན་ནས་ཨ་ནི་ཆུ་བཞི་སྒང་དྲུག་དེ་ཡང་གསོན་ཤུགས་འདྲ་བོ་ནུས་པ་འདྲ་མོ་ཆེ་རུ་ཕྱིན་ཡོད་རེད། ཁོང་གིས་རྒྱབ་སྐྱོར་བྱས་པ་དེ་ལ་བརྟེན་ནས། ཨ་རི་གསང་བའི་ལས་ཁུངས་ཀྱིས་རྒྱབ་སྐྱོར་བྱས་པ་དེ་ལ་བརྟེན་ནས། ཨ་ནི་དམག་ཤུགས་དེ་ཆེ་རེད། དེ་ཆུ་བཞི་སྒང་དྲུག་ལ་མི་མང་པོ་ཡོད་རེད། དེ་ཡིན་ནའི་ཅ་ལག་དང་མེ་མདའ་དང་མདེའུ་དང་དེ་ཚོ་འདང་ངེས་པ་ཡོད་མ་རེད། འདང་ངེས་པ་ཡོད་མ་རེད། ནི་དེ་འདྲའི་རྐྱེན་གྱིས་ནི་ཁོང་གིས་ཨ་རི་གནམ་ཐོག་ནས་ད་མེ་མདའ་གི་མདེའུ་མང་པོ་མར་གཡུགས་ཡོད་རེད། མེ་མདའ་གཡུགས་ཡོད་རེད། མེ་མདའ་རིང་ཐུང་དེ་འདྲའི་མང་པོ་གཡུགས་ཡོད་རེད། མེ་མདའ་ཐུང་ཐུང་ལག་དེ་འདྲའི་གཡུགས་ཡོད་རེད། ཨ་ནི་མེ་མདའ་དཔེ་དེ་མེ་ཤིན་གན་དེ་འདྲའི་མང་པོ་གཡུགས་ཡོད་རེད། ལག་འབོམ་མང་པོ་གཡུགས་ཡོད་རེད། སྨན་བཅོས་ཀྱི་ཅ་ལག་གཡུགས་ཡོད་རེད། ཨ་ནི་རྒྱ་གར་གྱི་སྒོར་མོ་ཁྲི་མང་པོ་གཡུགས་ཡོད་རེད། ཨ་ནི་རོ་ལེག་སི་ཆུ་ཚོད་གཡུགས་ཡོད་རེད། རྒྱང་ཤེལ་གཡུགས་ཡོད་རེད། འདྲ་མི་འདྲ་གཡུགས་ཡོད་རེད། དེ་སྐབས་ལ། ལྷོ་ཁ་སྤྲུལ་སྐུ་ཐང་ལ་མང་པོ་ཡོད་རེད། དེ་ག་ནི་སྤྲུལ་སྐུ་ཐང་གི་དམག་ཤུགས་དེ་ཆེ་རུ་ཕྱིན་ཡོད་རེད། དེ་འདྲའི་ཨ་རི་གི་གསང་བའི་ལས་ཁུངས་ཀྱི་དམག་གི་ཅ་ལག་དེ་འདྲའི་ཅིག་ལྷོ་ཁ་ལ་གཡུགས་པ་ལ་བརྟེན་ནས་བཀའ་བསྡུར་དགོངས་གསུམ་ཕྱོགས་ལ་ཡོད་སླེབས་བསྡད་རྒྱུ་གི་བོད་པ་གི་ན་གཞོན་མང་པོ་ཅིག་ཡང་ཁོང་གིས་ཕར་རང་འཇགས་བཏང་རེད། ལྷོ་ཁ་ལ་བཏང་ནས་ལྷོ་ཁ་ལ་སོང་ནས་རྒྱ་མི་མཉམ་དུ་དམག་བརྒྱབ་རེད། ད་དེ་འདྲ་ཡིན་ན་ཡང་ད་རྒྱ་མིའི་དམག་མི་དེ་སྟོབས་ཆེན་པོ་རེད་བ། ཤུགས་ཆེན་པོ་རེད་བ། ད་དེ་སྐབས་ལ་རྒྱ་མི་ནང་འཇར་པན་མཉམ་དུ་དམག་བརྒྱབ། ཨ་ནི་རྒྱ་མི་ནང་ཁུལ་ནས་གུང་ཁྲན་ཏང་དང་གོ་མིན་ཏང་གཉིས་ཀ་དམག་བརྒྱབ། ཁོ་ཚོ་དམག་འཁྲུག་གི་ཉམས་མྱོང་ཞེ་པོ་ཡོད་རེད། ང་རྒྱལ་ཆེན་པོ་ཡོད་རེད། དེ་སྐབས་རྒྱ་མིའི་དམག་མི་དེ་ཚོ་ཁོ་ཚོ་ད་རི་པིན་མཉམ་དུ་རྒྱལ་ཁ་ཅིག་ཐོབ། ཨ་ནི་ ཅང་ཅེ་ཧྲི་སྲིད་གཞུང་གི་དམག་མི་མཉམ་དུ་རྒྱལ་ཁ་ཐོབ་ཁོ་ཚོ་ང་རྒྱལ་ཆེན་པོ་ཡོད་རེད། བོད་ལ་ཡོང་བསྡད་རྒྱུ་ཅིག་རེད། ནི་བོད་ལ་ཡོང་པའི་སྐབས་ལ་ཆུ་བཞི་སྒང་དྲུག་གི་དམག་མང་པོ་བརྒྱབ་པར་བརྟེན་ནས་ད་མང་ནས་དེ་ཉུང་གི་མ་བསྟན་ནས་བྱས་ནས་ནི་ད་བོད་དེ་མཐའ་མ་དེ། བཙན་བྱོལ་ལ་ཕེབས་དགོས་བྱུང་བ་རེད། རྒྱལ་བ་རིན་པོ་ཆེ་སྐུ་འཁོར་དང་ད་མི་མང་པོ་ཅིག་བཙན་བྱོལ་ལ་ཕེབས་དགོས་བྱུང་བའི་སྐབས་ལ་ཨ་ནི་སྐུ་ངོ་གིས་ཡང་རྒྱ་གར་གསང་བའི་ལས་ཁུངས་དང་ཨ་རི་གསང་བའི་ལས་ཁུངས་མཉམ་དུ་འབྲེལ་བ་བྱས། རྒྱ་གར་གསང་བའི་ལས་ཁུངས་ལ་ཡང་འབྲེལ་བ་བྱས། ཨ་རི་གསང་བའི་ལས་ཁུངས་ལ་ཡང་འབྲེལ་བ་བྱས། ཨ་རི་གཞུང་གིས་ཡང་སྐད་ཁྱིམ་མཚེས་རྒྱལ་ཁབ་ཅིག་ལ་ཐའི་ལེན་དང་ཤྲི་ལང་ཀ་དང་དེ་འདྲའི་རྒྱ་གར་དེ་འདྲའི་ཅིག་ལ་ཕེབས་ནས་ནི་འཐབ་རྩོད་གནང་ན་ཨ་ནི་ཡག་པོ་ཡོད་རེད། དེ་འདྲ་མ་བྱུང་ན་ཨ་ནི་ཨ་རི་སྲིད་གཞུང་གིས་ཕར་དེ་འདྲའི་ཞུ་ཐུབ་ཡག་གི་ཡི་གེ་ལེན་ཚར་འདུག་བ། ཁོང་གིས་ནས་ད་རྒྱ་གར་གཞུང་གིས་ཕེ་སི་གསར་བརྗེ་དང་བཅས་ཨ་ནི་ངོས་ལེན་གནང་བ་རེད་བ། རྒྱ་གར་སྲིད་བློན་གྱིས། འོ་དེ་འདྲ་གི་ཕྱག་ལས་ཡག་ཁོང་གིས་གནང་བ་རེད། ད་དེ་ཚོ་ད་59བར་དུ་ཁོང་གིས་སྐུ་ཚེ་ལོ་རྒྱུས་དུམ་བུ་ཅིག་བྱས་ན་ནི་ཏག་ཏག་བསྡད་ཡོད་རེད། ད་དེ་བྱེད་སྒོ་ལ་ཨ་ནི་ཁོང་གིས་ད་བོད་སྐད་བཤད་ཡོད་རེད་བ། ད་དེའི་སྐབས་ལ་ད་བོད་ནང་གི་ཆུ་བཞི་སྒང་དྲུག་གི་དམག་མི་དུམ་བུ་གཅིག་ཡང་གློ་དམག་སྒར་དུ་བ་ཡོང་ནས་ད་ས་ཆ་འདྲ་བོ་ཟིན་བསྡད་ཡོད་རེད། དེ་ལ་ད་དམག་མི་མང་པོ་ཅིག་ད་དཔེ་དེ་རྒྱ་གར་ནང་60ཐམ་པ་ད་59ལོ་རྒྱ་གར་ལ་ཕེབས་རེད་བ། ད་དེའི་བར་དུ་ནི་ཨ་ནི་ལམ་བཟོ་ཅིག་བསྡད་ཡོད་རེད། ད་སྐབས་དེ་ལ་བོད་པ་ཚང་མ་ཡང་ལམ་བཟོ་བསྡད་ཡོད་རེད། གཞན་དག་ལས་ཀ་ཡོད་མ་རེད། ད་དཔེ་ཀ་རྡོར་སྒང་གསུམ་ཕྱོགས་ནས་ལམ་བཟོ་ཅིག་བསྡད་པའི་སྐབས་ལ་ཨ་ནི་ཁོང་གིས་ཨ་རི་གསང་བའི་ལས་ཁུངས་མཉམ་དུ་ཡང་ཕྱིར་འབྲེལ་བ་བྱས་ནས་ཨ་ནི་གློ་དམག་སྒར་དེ་བཙུགས་པ་རེད་བ། ད་གློ་དམག་སྒར་དེ་ལ་ཨ་རི་གཞུང་གི་དམག་མི་2100ཅིག་གི་འགྲོ་གྲོན་བཏང་ནས་རྩིས་བརྒྱབ་ནས་འགྲོ་གྲོན་བཏང་ནས་ཨ་ནི་ད་གློ་དམག་སྒར་དེ་1960ཐམ་པ་ལོ་བཙུགས་པ་རེད། ཁོང་གིས་བཙུགས་ནས་ད་71ལོ་བར་དུ་གནས་པ་རེད། ད་71ལོ་དེ་ཨ་རི་གཞུང་དང་རྒྱ་མི་གཞུང་གཉིས་དེ་འབྲེལ་བ་ཡང་བསྐྱར་དུ་བྱུང་བ་ལ་བརྟེན་ནས་ཨ་ནི་གློ་དམག་སྒར་དེ་ཨ་རི་གི་འགྲོ་སོང་མ་བཏང་བ་ལ་བརྟེན་ནས་ཨ་ནི་གློ་དམག་སྒར་དེ་བསྡུ་གསོག་རྒྱག་དགོས་ཆགས་རེད། ད་71ལོ་བར་དུ་གནས་ཡོད་རེད། དེ་བར་དུ་རྒྱ་མི་མཉམ་དུ་འཐབ་རྩོད་མང་པོ་བྱས་རེད། དམག་མང་པོ་བརྒྱབ་རེད། རྒྱ་མི་གི་མོ་ཊ་མང་པོ་བཅོམ་པ་རེད། སྒུག་ནས་སྒུག་ར་སྤྲད་ནས་ད་འཇབ་དམག་བརྒྱབ་ནས་འཇབ་དམག་རྒྱབ་གི་ཡོད་རེད། ད་ཁ་ཐུག་པ་དཔེ་དེ་དམག་མི་སྟོང་ཕྲག་མང་པོ་ཕར་ཚུར་དམག་རྒྱབ་གི་ཡོད་མ་རེད། དེ་སྐབས་ལ་འཇབ་དམག་རྒྱབ་གི་ཡོད་རེད། དུམ་བུ་དུམ་བུ་སོང་ནས་དམག་མི་200 500་200 དེ་འདྲས་སོང་ནས་ལམ་ཁ་ནས་སྒུག་ནས་བསྡད་ནས་འཇབ་དམག་བརྒྱབ་ནས། ད་སློབ་སྦྱོང་དེ་ཨ་རི་ནས་འཇབ་དམག་སློབ་སྦྱོང་སྤྲད་ཡོད་ར། ཨ་རི་གི་སློབ་སྦྱོང་སྤྲད་བཞག་རྒྱུ་ཚང་མ་གློ་དམག་སྒར་གི་ནང་གི་རྒྱ་དཔོན་ད་དེ་འདྲའི་གོ་གནས་དེ་འདྲའི་སེམས་ཀྱི་དམག་དཔོན་གྱི་གོ་གནས་སོང་གི་ཁོ་ཚོས་ཁྲིད་ནས་ནི་སོང་ནས་འཇབ་དམག་རྒྱག་གི་ཡོད་རེད། ཨ་རི་གི་སློབ་སྦྱོང་སྤྲད་རྒྱུ་གི་མི་དེ་ཚོ་གི་སྣེ་ཁྲིད་ནས་ནི་འཇབ་དམག་རྒྱག་གི་ཡོད་རེད། ཐེངས་མ་གཅིག་རྒྱ་མི་གི་དེ་འདྲའི་སྦྲག་འཁྱེར་མཁན་དེ་འདྲའི་ཡི་གེ་འཁྱེར་མཁན་གྱི་རླངས་འཁོར་ཅིག་བཅོམ་པ་རེད། ཨ་ནི་དམག་མི་གི་མོ་ཊ་དེ་བཅོམ་ནས་ཡི་གེ་སྟོང་ཕྲག་ཁ་ཤས་ཅིག་འཕྲོག་ར་ལ། ཡི་གེ་འཁྱེར་མཁན་གྱི་རླངས་འཁོར་དེ་འཕྲོག་ནས་དེའི་ནང་ནས་ནི་ཡི་གེ་ཁ་ཤས་ཧ་ཅང་གི་གསང་བ་རྒྱ་ནག་གི་མཐོ་རིམ་དམག་དཔོན་གྱིས་མ་གཏོགས་ལྟ་མ་ཆོག་པའི་ཡི་གེ་དེ་འདྲ་གལ་ཆེན་པོ་མང་པོ་འཕྲོག་ཐུབ་ཡོད་རེད། དེ་འཕྲོག་པའི་སྐབས་ལ་དེ་གནས་ཚུལ་ཧ་ལས་པའི་གི་གསང་བ། རྒྱ་ནག་གི་གནས་ཚུལ་གསང་བ། ཨ་རི་གི་གཞུང་གི་ཚོད་དཔག་ཙམ་ཡང་མ་ཐུབ་པའི་གནས་ཚུལ་མང་པོ་ཅིག་ཧ་གོ་རེད། དེ་ནང་ནས་དོན་དག་གལ་ཆེ་ཤོས་གཉིས་དེ་ནི་སྐབས་དེ་ནི་ག་ལ་ཧོར་དེ། རྒྱ་ནག་ནང་ཁུལ་དུ་འཆམ་པོ་མེད་པ་བཅས། དམག་དཔོན་དུ་ནང་ཁུལ་གྱི་དམག་དཔོན་ཡང་འཆམ་པོ་མེད་པ་བཅས། ནང་ཁུལ་གྱི་དཔེ་དེ་པེ་ཅིང་གི་མཐོ་རིམ་མི་སྣ་དེ་ཚོ་ཡང་དཔོན་པོ་ཆེན་པོ་དེ་ཚོ་ཡང་ནང་ཁུལ་མཐུན་པོ་མེད་པ་བཅས། ཨ་ནི་མི་མང་ལ་ཟ་མ་དཀའ་ངལ་བྱུང་། དེ་འདྲའི་གི་དབང་གིས་ནི་ཐའེ་ཝན་ལ་དམག་རྒྱག་ཡ་དེ་ཕྱིར་འགྱངས་བྱས་ཡིན་ལ། དེ་འདྲའི་གནས་ཚུལ་ཅིག་ཨ་རི་གཞུང་གི་ཚོད་དཔག་ཡ་དེ་མེད་པ་ཅིག་ཧ་གོ་རེད། དེ་མ་ཚད་ཨ་ནི་ཨ་རི་དང་དེ་འདྲའི་གི་རྒྱ་ནག་ལ་ཉེན་ག་ཚོད་བསྐྱལ་ཡིན་ན་ཡང་། གནོད་ག་ཚོད་སྐྱེལ་ཡིན་ན་དེའི་སྐབས་ལ་ར་ཤི་ཡ་གི་ཁྱོན་ནས་རོགས་པ་བྱེད་ཀྱི་མེད་པ། ར་ཤི་ཡ་དང་རྒྱ་ནག་སྲིད་གཞུང་གཉིས་ཀྱི་འབྲེལ་བ་དེ་དཔེ་ཆེས་དམའ་ཤོས་སྒང་ལ་ཡོད་པ་དེ་ཨ་རི་གཞུང་གི་ཧ་གོ་རེད། ཁོ་གཉིས་འབྲེལ་བ་རྩ་ནས་ཡག་པོ་མེད་པ་དེ་ཡང་དེ་སྐབས་ལ་ཡི་གེ་དེ་ཚོ་འཕྲོག་ནས་ཧ་གོ་རེད། ད་ཡི་གེ་དེ་ཚོ་ནང་གི་མང་ཆེ་བ་ཅིག་དམག་མི་གི་ཕར་ཚུར་བཏང་བཞག་རྒྱུ་ཡི་གེ་རེད། སོ་སོའི་ནང་མི་དང་སྤུན་ཀྱག་ལ་དེ་འདྲའི་བཏང་བཞག་རྒྱུ་གི་ཡི་གེ་ནི་གཞུང་འབྲེལ་གྱི་ཡིག་ཆ་ད། འོང་དེ་འདྲའི་འཕྲོག་ནས་ཨ་རི་སྲིད་གཞུང་དང་རྒྱ་གར་གཞུང་ལ་དེའི་སྐབས་ལ་ད་གསང་བའི་གནས་ཚུལ་དེ་ཚོ་རྒྱ་གར་གཞུང་དང་ཨ་རི་གཞུང་ཨ་ནི་གཉིས་ཀ་ལ་སྤྲད་ཀྱི་ཡོད་རེད། འོང་དེ་འདྲ་སྤྲད་ནས་ཨ་ནི་དེ་ནས་ནི་ཨ་རི་སྲིད་གཞུང་དེ་རྦད་དེ་ཧ་ཅང་གི་དགའ་ནས་ཡི་གེ་གསང་བ་དེ་འདྲ་མང་པོ་རྙེད་པ་ར་ལེན་ཐུབ་ཡ་ར། བོད་པ་གི་འཇོན་ཐང་ཅིག་ངོམ་ར་བ་ད་འཇོན་གི་ཡོད་པ་ཅིག་བསྟན་པ་ར་བ། དེ་གི་ནི་འགྲོ་སོང་དེ་ཤུགས་ཆེ་རུ་བཏང་ཡོད་རེད། ཨ་རི་སྲིད་གཞུང་གི་གློ་དམག་སྒར་ལ་འགྲོ་སོང་དེ་ཤུགས་ཆེ་རུ་བཏང་། ད་གློ་དམག་སྒར་དེ་གནས་ཡ་དེ་60ཐམ་པ་ནས་71བར་དུ་གནས་པ་རེད། ད་དེའི་བར་དེ་ད་དོན་དག་དེ་ཚོ་གྲུབ་ཡོད་རེད། གཉིས་པ་དེ་62ནས་ནི་ང་ཚོ་ལྡེ་ར་ལྡུན་གྱི་དམག་སྒར་དེ་བཙུགས་པ་རེད་བ། དམག་སྡེ་ཨང་22་པ་ལབ་ཡ་དེ་བཙུགས་རེད་བ། ད་དེ་ཆེས་གསང་བའི་སྒང་ནས་བཙུགས་པ་རེད། རྒྱ་གར་གྱི་དམག་དཔོན་གྱི་དུས་ཚོད་ནང་ན་ཡང་ཁ་ཤས་ཀྱིས་མ་གཏོགས་ཤེས་ཀྱི་ཡོད་མ་རེད་ལབ་ཀྱི་འདུག་དམག་མི་དམག་དཔོན་གྱིས་ཤེས་ཀྱི་ཡོད་མ་རེད་ལབ་ཀྱི་འདུག་གཞན་དག་གི་ཤེས་དགོས་ཡ་གི་དམག་དཔོན་ཁ་ཤས་ཅིག་གིས་མ་གཏོགས་ཤེས་ཀྱི་ཡོད་མ་རེད་ལབ་ཀྱི་འདུག་དེ་ད་དཔེ་གསང་བ་སྒང་ནས་བཙུགས་ཡོད་རེད། ད་དེ་ལ་ཨ་རི་གཞུང་གིས་ད་རྒྱ་གར་གཞུང་གིས་དེ་འདྲའི་གི་དམག་སྒར་ཅིག་བཙུགས་ཡ་ཆོག་མཆན་དེ་སྤྲད་དགོས་ཡ་དེ་རྒྱུ་མཚན་ཅིག་ཡོད་རེད། ད་རྒྱུ་མཚན་དེ་ནི་62་ལོ་དམག་ཤོར་རེད་བ། རྒྱ་མི་མཉམ་དུ་རྒྱ་གར་དམག་ཤོར་ནས་རྒྱ་གར་ཞེ་པོ་ཕམ་རེད་བ། ཧ་ཅང་ཕམ་པ་རེད་བ། ད་རྒྱ་གར་ལ་ཕམ་ཁ་ཆེན་པོ་ཞེ་པོ་ཅིག་བྱུང་། ཨ་ནི་དངོས་གནས་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་རྒྱ་གར་གཞུང་ལ་བོད་པ་གི་དམག་སྡེ་ཅིག་བཙུགས་ཆོག་པ་དེ་འདྲའི་གི་སློབ་སྦྱོང་ཅིག་སྤྲད་རོགས་ལབ་ནས་རྒྱ་གར་གཞུང་ཉན་ཡོད་མ་རེད། དེ་སྐབས་ལ་རྒྱ་མི་མཉམ་དུ་དམག་བརྒྱབ་ནས་ཤོར། དམག་དེ་ཤོར་རེད་བ། རྒྱ་གར་ཤོར་བ་ལ་བརྟེན་ནས་ཨ་ནི་དམག་འཁྲུག་གི་མཐའ་ལ་དེ་ཡང་མ་ཡིན་གོང་ལ་ནི་རྒྱ་གར་གཞུང་གིས་ཆོག་མཆན་དེ་སྤྲད་རེད། ད་ཁྱེད་རང་ཚོ་ལ་དམག་མི་ག་ཚོད་འདུས་ཐུབ་ཀྱི་འདུག་ལབ་ནས་སྐུ་ངོ་ལ་སྐད་ཆ་དྲིས་ཡོད་རེད། 5000་ཙམ་འདུས་ཐུབ་ཀྱི་རེད་ལ། ད་དེའི་སྐབས་སྐུ་ངོ་དེ་ཐེ་ཚོམ་འདྲ་བོ་ཟ་འདུག་ད་དེའི་སྐབས་བོད་པ་59་ནས་ཡོང་ནས་ད་62་ལ་བོད་པ་དེ་ཚོ་ཏོག་ཙམ་ཁ་འཐོར་ཡོད་རེད། ག་ས་ག་བ་སོང་ནས་ཤི་འདྲ་བོ་གསུམ་བསྡད་ཡོད་རེད། ལམ་སང་མང་པོ་ཅིག་འདུས་ཐུབ་ཀྱི་ཡོད་ན་མེད་ན་བསམ་ཡོད་རེད། 5000་ཙམ་ད་ཚོགས་པ་ཅིག་ནས་འདུས་ཐུབ་ཀྱི་རེད་ཤེས་ཐུབ་བ། ད་དེ་ལ་འདུས་པའི་སྐབས་ལ་6000་ལྷག་འཛོམས་པ་རེད། དེ་ལ་6000་ལྷག་འཛོམས་པ་རེད། དམག་སྒར་དེ་ལ། ད་དེ་ད་ཨ་རིའི་གསང་བའི་ལས་ཁུངས་ཀྱིས་ར་ཤེས་དགོས་རེད། རྒྱ་གར་གཙོ་བོ་རྒྱ་གར་གསང་བའི་ལས་ཁུངས། ད་དེ་ཨ་རི་གིས་རྒྱབ་སྐྱོར་དཔེ་ཆེན་པོ་གནང་ཡོད་རེད། དེ་དཔེ་ཡག་པོ་རེད། རྒྱ་གར་ས་ཐོག་ནས་དེ་འདྲའི་དམག་སྒར་བཙུགས་དེ་ན་ནི་དེ་ལ་ཨ་རི་གིས་ར་རོགས་པ་བྱེད་ཀྱི་ཡིན། དམག་སྦྱོང་སྤྲད་ཡག་གི་མི་བཏང་ནས་དམག་སྦྱོང་སྤྲད་ཀྱི་ཡིན་ལབ་ནས་ལབ་ཡོད་རེད། དེ་དངོས་སུ་དེ་འདྲའི་གསང་བའི་གི་སྒང་ནས་ནི་སློབ་སྦྱོང་སྤྲད་མཁན་མི་བདུན་བརྒྱད་ཅིག་བཏང་བ་རེད། ལྕགས་རི་ཐ་ལ་ཨ་རི་གིས། འོ་དེ་འདྲའི་བྱུང་ཡོད་རེད། ད་དེ་དམག་སྒར་དེ་ད་གཙོ་བོ་བཀྲ་ཤིས་དམག་སྒར། བོད་ཀྱི་བཀྲ་ཤིས་དམག་སྒར་གྱི་དམག་མི་གསར་པ་མང་པོ་བཏང་ཡོད། ད་དེ་སྒང་ལ་མང་ཆེ་བ་བཀྲ་ཤིས་དམག་སྒར་གྱི་དམག་མི་གསར་པ་བཏང་ཡོད། ད་དེ་སྒང་ལ་ཆུ་བཞི་སྒང་དྲུག་གི་དམག་མི་གསར་པ་ཡང་གཞན་དག་སྐུ་སྲུང་དམག་མི་དེ་ཚོ་རེ་ཡོད་ཡོད་དུ་ཡོད། ད་གཙོ་བོ་བཀྲ་ཤིས་དམག་སྒར་གྱི་དམག་མི་བཏང་ཡོད་རེད། ངོ་མ་དེ་ད་དེ་གློ་དམག་སྒར་ལ་ད་གཙོ་བོ་དེ་ཆུ་བཞི་སྒང་དྲུག་གི་དམག་མི་གསར་པ་དེ་ཚོ་བཏང་བ་རེད་བ། དེ་སྐབས་ལ་བཀྲ་ཤིས་དམག་སྒར་དེ་ཚོ་ཡོང་ནས་ཁོ་ཚོ་ཡང་དེ་ནང་ཚུད་ཀྱི་ཡིན་ལབ་ནས་སྐུ་ངོ་ལ་བསམ་འཆར་ཞུས་དུས། དེ་སྐུ་ངོ་དེ་སྐབས་ལ་ང་གཞན་དག་ཅིག་འཆར་གཞི་ཡོད་ལབ། ད་འཆར་གཞི་དེ་བོད་ཀྱི་དེ་འགྲུབ་པ་རེད་བ། ད་དམག་སྡེ་ཨང་22་རྒྱ་གར་གཞུང་དང་འབྲེལ་བ་བྱས་ནས་དམག་སྒར་དེ་བཙུགས་པ་རེད་བ། གློ་དམག་སྒར་དང་དེ་ལྡེ་ར་ལྡུན་གྱི་དམག་སྒར་གཉིས་བཙུགས་པ་དེ་དཔེ་དེ་ད་སྐུ་ངོ་མཛད་འཕྲིན་ནང་གི་ད་སྲིད་དོན་གྱི་ཕྱོགས་ཀྱི་ད་རླབས་ཆེ་ཤོས་གཉིས་རེད་དེ། ད་ང་ཚོ་བཙན་བྱོལ་ལ་ཕེབས་ནས་ཅང་མ་འགོར་བར་60་ཐམ་པ་དང་62་ལོ་ཚུགས་ཐུབ་ཡོད་རེད་བ། དེ་དཔེ་ཧ་ལས་པ་རེད་ད། ད་དེ་འདི་དམག་སྡེ་ཨང་22་པ་དེ་དཔེ་དེ། དེ་ཁོངས་ལ་ད་དུང་དེའི་སྔོན་ནས་སྐུ་ངོ་གི་ས་མཚམས་ཁག་ལ་བཏང་བཞག་རྒྱུ་བོད་པ་དམག་མི་1000་ཅིག་འདུག་བ། རྒྱ་གར་གི་ལ་དྭགས་དང་མ་གི་ན་མོན་ཕྱོགས་ད་དུ་བ་ག་ས་ག་བ་བཀྲམ་བཞག་རྒྱུ་གི་དམག་མི་1000་ཅིག་འདུག་བ། དེ་ཚོ་ཚང་མ་ཟླ་སྒྲིལ་བཏང་ཡོད་རེད། དེ་དམག་སྡེ་ཨང་22་པ་ནི་དམག་སྡེ་ཨང་22་ལ་ཟླ་སྒྲིལ་བཏང་བ་ཙམ་མ་ཟད། དམག་སྡེ་ཨང་22་ནི་བ་ནང་ལ་ཞུ་གི་འདུག་བ། དེ་ནི་བུད་མེད་ཀྱི་དམག་མི་དམག་སྡེ་གསར་དུ་བཙུགས་ཡོད་རེད་བ། ད་དེ་དཔེ་དེ་ཧ་ལས་པ་ཅིག་ར། ངོ་མ་བོད་ལ་ཡིན་ན་ཡང་རང་བཙན་ཡོད་པའི་སྐབས་ལ་ཡིན་ནའི་བུད་མེད་ཀྱི་དམག་སྡེ་ཡོད་མ་རེད། དམག་མི་ཡོད་མ་རེད་ནི། དེང་སང་གི་རྒྱལ་ཁབ་དཔེ་དེ་རང་བཙན་ཡིན་པའི་རྒྱལ་ཁབ་དེ་ཚོ་ནང་ན་བུད་མེད་ཀྱི་དམག་སྡེ་ད་དུང་ཡང་འཛུགས་མ་ཐུབ་པའི་རྒྱལ་ཁབ་མང་པོ་ཡོད་རེད། ང་ཚོ་བཙན་བྱོལ་གྱི་གཞུང་ཅིག་ཡིན་ནའི་དེ་ལ་དྲག་པོའི་དམག་སྡེ་ཅིག་ཡོད། ད་ལྟ་ཡང་དེ་ལ་གསོན་པོ་གནས་བསྡད་ཡོད། དྲག་པོའི་དམག་སྡེ་ཅིག་ཡོད། དེ་ནང་ལ་བུད་མེད་ཀྱི་དམག་སྡེ་ཡང་ཡོད། དེ་དཔེ་དེ་ད་ང་ཚོའི་ལོ་རྒྱུས་ཀྱི་དཔེ་དེ་ད་གཟི་བརྗིད་ཆེན་པོ་ཅིག་རེད། ད་ལྟ་ཡང་ཁྲ་དང་དམག་སྒར་དེ་ང་ཚོ་ལྟ་ཡ་ཡོད་རེད་བ། ད་ལྟ་གནས་བསྡད་ཡོད་རེད་བ། ད་དང་པོའི་ཆ་ལ་ད་དེ་བཙུགས་ནས་དཔེ་དེ་བཙན་རྒོལ་རྒྱབ་སྐྱོར་གྱི་ལས་འགུལ་རྒྱ་ཆེན་པོ་ཅིག་སྤེལ་དགོས་བསམ་ཡོད་རེད། ད་ཡིན་ནའི་ད་དངོས་སུ་སོང་ནས་དམག་རྒྱབ་ཐུབ་ཡོད་མ་རེད། དེ་དམག་སྡེ་ཨང་22་པ་གིས་དངོས་སུ་བཙན་རྒོལ་རྒྱབ་སྐྱོར་གྱི་ལས་འགུལ་ནང་ལ་དམག་རྒྱབ་ཀྱི་འགྲོ་ཐུབ་ཡོད་མ་རེད། ད་ཡིན་ནའི་རྒྱ་གར་གཞུང་ལ་ཐུགས་ཕན་ཧ་ལས་པ་གསོས་ཡོད་རེད། ད་དེ་ཕ་གི་ལ་བང་ལ་དེ་ཤི་ལ་དམག་རྒྱག་པའི་སྐབས་ལ་བོད་པ་གི་དམག་མི་སོང་ནས་སྐད་གྲགས་ཆེན་པོ་བཞག་རེད་བ། ད་དམག་དཔོན་ར་སྐད་གྲགས་ཆེན་པོ་དེ་འདྲ་གྲོངས་ཡོད་རེད། དམག་མི་ར་བཅུ་ཕྲག་ཁ་ཤས་གྲོངས་པ་རེད། དེ་ཡིན་ནའི་སྐད་གྲགས་ཡོད་པས་དེ་ད་འཛམ་གླིང་ལ་སྐད་གྲགས་བཞག་རེད། དེ་སྐབས་ལ་རྒྱ་གར་གཞུང་ཧ་ཅང་དགའ། ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་གནང་ཡོད་རེད། དམག་སྡེ་ཨང་22་པ་ལ། འོ་དེ་འདྲ་རེད། ད་ཨ་རི་དམག་མི་ཡོང་བའི་སྐབས་ལ་ཨ་རི་དམག་མི་ཨ་རི་གི་འདི་འདྲའི་དམག་སྦྱོང་སྤྲད་གི་སྦྱོང་བརྡར་སྤྲད་གི་སློབ་སྦྱོང་སྤྲད་གི་ཨ་རི་དམག་མི་བདུན་བརྒྱད་ཅིག་ལྕགས་རི་ཐ་ལ་ཆེས་གསང་བ་སྒང་ནས་བཏང་འདུག་དེ་ཚོ་ཡོང་བའི་ཅིག་ལྟ་བའི་སྐབས་ལ་ནི་ད་ག་རེ་བྱུང་བ་ལབ་ན། དམག་མི་གི་ལོ་ཚད་དེ་ལ་ཁོ་ཚོ་ཨ་རི་གི་སློབ་སྦྱོང་སྤྲད་མཁན་དེ་ཚོ་ཧོན་ཐོར་ལབ་གི་འདུག་ད་དམག་མི་གི་ཕྱེད་ཀ་ཅིག་ལོ་45་ཡན་འདུག་ཅེས། དེ་ནང་ལ་ལོ་60་བརྒལ་བ་ཡང་མང་པོ་ཅིག་ཡོད་ཚར་བ། ཨ་ནི་དམག་མི་གི་ལོ་ཚད་དེ་ལ་ཁོ་ཚོ་དཔེ་དེ་སློབ་སྦྱོང་སྤྲད་མཁན་ཨ་རི་གི་ཕ་གི་ཧོན་ཐོར་ལབ་གི་འདུག་ད་གཙོ་བོ་གནམ་མཆོང་རྒྱག་ཡ་དང་ད་འཇབ་དམག་རྒྱག་ཡ་དང་དཔེ་དེ་སྤེ་ དམིགས་བསལ་གྱི་ད་སྦྱོང་བརྡར་སྤྲད་ཡོད་རེད། ད་ད་ག་སྦྱོང་བརྡར་དཀྱུས་མ་སྤྲད་ཡོད་མ་རེད། དམིགས་བསལ་གྱི་སྦྱོང་བརྡར་སྤྲད་ཡོད་རེད་དེ་ཚོ་ལ། འོ་དེ་འདྲ་ད་དེ་གཉིས་ད་གློ་དམག་སྒར་དང་ད། གློ་དམག་སྒར་ལ་དེ་བོད་རང་བཙན་ཤོར་བའི་གཞུག་གུ་ལ་གློ་དམག་སྒར་བཙུགས་རྒྱུ་དང་ཨ་ནི། དམག་སྡེ་ཨང་22་པ་བཙུགས་པ་གཉིས་དེ་ད་དཔེ་ཆེས་གཟི་བརྗིད་ཀྱི་ད་བོད་ཀྱི་རང་བཙན་འཐབ་རྩོད་ཀྱི་ནང་གི་ད་ཆེས་གཟི་བརྗིད་ཀྱི་ལེའུ་གཅིག་རེད་ད་དེ། ད་གློ་དམག་སྒར་གནས་མ་ཐུབ་པར་དེ་དམག་སྡེ་ཨང་22་པ་ད་ལྟ་ཡ་ཁྲ་དང་གནས་བསྡད་ཡོད་རེད་བ། འོ་དེ་གཅིག་རེད། ད་ང་ཚོ་དེ་ཚོ་ད་ལོ་རྒྱུས་དེ་ཚོ་ཡོངས་གྲགས་འདྲ་བོ་ཚང་མས་ཤེས་ཀྱི་ཡོད་རེད་བ། ད་དེ་གློག་བརྙན་དེ་འདྲ་ཡིན་ན་ཚང་མས་ཤེས་ཀྱི་ཡོད་རེད་ལོ་རྒྱུས་དེ་ཚོ། ད་ཡིན་ནའི་ཡང་སྐུ་ངོ་གི་མཚན་འགན་བཞེས་ནས་བསྒྲུབས་བཞག་ཡིན་པ་མ་ཤེས་པའི་དོན་དག་མང་པོ་ཅིག་ཡོད་རེད་ང་ཚོ། དཔེར་ན་1963་ལོ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཡོད་ས་ནིའུ་ཡོག་དང་ཡུ་རོབ་ཀྱི་སུད་སི་རྒྱལ་ཁབ་ཀྱི་ཇི་ནི་ཝ་གཉིས་ལ་ང་ཚོ་དོན་གཅོད་ཁང་གཉིས་63་ལོ་ནས་བཙུགས་པ་རེད། དཔེ་སྔ་བོ་རེད། ད་དེའི་སྐབས་ལ་ང་ཚོ་བོད་པ་རྒྱ་གར་ལ་ཤི་ཅིག་ནས་ག་རེ་ཁང་པ་ས་འཛུགས་ཐུབ་ལ་མ་ཐུབ་ལོའི་སྐབས་རེད་བ། ད་དཀའ་ངལ་ཆེ་བའི་སྐབས་ལ་ང་ཚོ་དོན་གཅོད་ཁང་གཉིས་བཙུགས་ཡོད་རེད། 63་ལོ་ལ། དེ་ཡང་སྐུ་ངོ་གིས་ཨ་རིའི་གསང་བའི་ལས་ཁུངས་ལ་འབྲེལ་བ་བྱས། ཨ་རིའི་གསང་བའི་ལས་ཁུངས་ཀྱིས་ཨ་ནི་ལས་ཁུངས་ཀྱི་ཁང་པའི་གི་འགྲོ་སོང་། ལས་བྱེད་ཀྱི་འགྲོ་སོང་ཆ་ཚང་གནང་ནས་ནི་དེ་གཉིས་བཙུགས་བཞག་ཅིག་ཅིག་རེད། དེ་དཔེ་སྔ་བོ་རེད། ད་དེ་བཙུགས་པ་སུད་སི་ལ་དོན་གཅོད་བཙུགས་པ་ལ་བརྟེན་ནས་དྲུག་བཞི་ནང་དེ་ལ་བོད་མི་500་ལྷག་ཡོ་རོབ་ལ་སྐྱབས་བཅོལ་ལེན་ཐུབ་ཡོད་རེད། ད་དེ་དོན་གཅོད་ཁང་དེ་བཙུགས་པའི་བཀའ་དྲིན་རེད། དེ་ལ་བརྟེན་ནས་ཕྱིས་སུ་ནི་མཉམ་འབྲེལ་རྒྱལ་ཚོགས་དོན་གཅོད་གཉིས་དེ་བཙུགས་པ་ལ་བརྟེན་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་གྲོས་ཆོད་ཐེངས་མ་ཁ་ཤས་བཞག་ཐུབ་པ་བྱུང་ཡོད་རེད། དེ་ཚོ་དོན་གཅོད་གཉིས་དེ་བཙུགས་པའི་བཀའ་དྲིན་རེད། དེ་གཅིག་བྱས། ད་དེ་མང་པོ་ཅིག་གིས་སྐུ་ངོ་གི་མཛད་འགན་བཞེས་ནས་ཐེངས་དང་པོ་དེ་འགོ་བཙུགས་མཁན་སྐུ་ངོ་ཡིན་པ་ཤེས་ཀྱི་ཡོད་མ་རེད། དོན་གཅོད་ཁང་ཡོད་དེ་ཤེས་ཀྱི་ཡོད་རེད། ད་དེ་འདྲའི་སྔ་བོ་ཅིག་ལ་བཙུགས་པ་ཡིན་པ་ཤེས་ཀྱི་ཡོད་མ་རེད། ད་ཕྱིས་སུ་བཙུགས་པ་ཡིན་གྱི་རེད་བསམ་གྱི་ཡོད་སྲིད་མང་པོས། འོང་དེ་རེད། དེ་ནས་65་ལོ་ལ་སྐུ་ངོ་གིས་བོད་ཀྱི་བཙུགས་པ་རེད། ད་རྒྱ་གར་རེད་པས། ལྡི་ལི་བོད་ཁང་ལབ་ཡ་དེ། ལྡི་ལི་བོད་ཁང་ལབ་ཡ་དེ་སྐུ་ངོ་གིས་བཙུགས་བཞག་ཆོག་རེད། 65་ལོ་ལ། ལྡི་ལི་བོད་ཁང་དེ། ལྡི་ལི་བོད་ཀྱི་ཁང་པ་དེ་ཡོད་པ་ད་ཧ་གོ་དགོས་རེད། དེ་སྐུ་ངོ་གིས་བཙུགས་པ་ཡིན་པ་ཡང་མང་པོ་གིས་ཤེས་ཀྱི་ཡོད་མ་རེད། དེ་ཡང་སྐུ་ངོ་གིས་ཨ་རིའི་གསང་བའི་ལས་ཁུངས་ལ་ད་ཛ་དྲག་རེ་བ་ཞུས་ནས། བོད་ནང་གི་སྐུ་གསུང་ཐུགས་རྟེན་མང་པོ་ཅིག་དེང་སང་རྒྱ་གར་ནང་ལ་ད་རྩ་བརླག་ཏུ་འགྲོ་བའི་ཉེན་ཁ་འདུག་ད་དེའི་སྐབས་ལ་བོད་ནས་མི་མང་པོ་གིས་ཅ་ལག་རྙིང་པ་མང་པོ་འཁྱེར་ཡོད་རེད། སྐུ་གསུང་ཐུགས་རྟེན་རྙིང་པ་མང་པོ་འཁྱེར་ཡོད་རེད། ལྷག་ཏུ་དགོན་པ་གྲྭ་ཚང་གི་གྲྭ་བ་དེ་ཚོ་མང་པོ་གིས་སྐུ་གསུང་ཐུགས་རྟེན། དགོན་པའི་གི་སྐུ་གསུང་ཐུགས་རྟེན་རྩ་ཆེན་དེ་འདྲའི་མང་པོ་ཁོ་ཚོ་མཉམ་དུ་ཁྱེར་ནས་ཡོང་ཐུབ་ཡོད་རེད། འཁྱེར་ནས་ཡོང་ཐུབ་ཡོད་རེད། ད་དེ་ཚོ་ཡང་ཁ་ཤས་ཀྱིས་སོ་སོ་ལ་སྒོར་མོ་གི་དཀའ་ངལ། པེ་ཤག་གི་དཀའ་ངལ་འཕྲད་པའི་སྐབས་ལ་ཨ་ནི་སྐུ་འདྲ་དེ་ཚོ་དང་ཐང་ག་དང་ད་ཅ་ལག་རྙིང་པ་དེ་ཚོ་ཨ་ནི་ནེ་པཱལ་དང་རྒྱ་གར་གྱི་ཚོང་པ་རྙིང་པ་དེ་འདྲ་ལ་བཙོང་གི་ཡོད་རེད། གོང་ཁེ་བོ་བྱས་ནས་བཙོང་གི་ཡོད་རེད། ད་དེ་ཚོ་སྐུ་ངོ་གིས་གསན་ནས་མཐོང་ནས་ཨ་ནི་ལམ་སང་ཨ་རིའི་གསང་བའི་ལས་ཁུངས་ལ་རེ་བ་ཞུས་ནས་ཨ་ནི་དེ་ཚོ་ལ་བདག་པོ་རྒྱབ་ས་གི་ན་ལྟེ་བ་ཅིག་ད་ལྡི་ལི་བོད་ཁང་དེ་བཙུགས་པ་རེད། ཨ་རི་གཞུང་གིས་དེ་ལ་རྒྱ་གར་སྒོར་མོ་ས་ཡ་1་ཙམ་གནང་ཡོད་རེད། དེ་གི་རྨང་གཞི་བྱས་ནས་ད་བཙུགས་བཞག་ཆོག་ཅིག་རེད། ལྡི་ལི་བོད་ཁང་དེ་སྐུ་ངོ་ས་དབང་ཆེན་མོ་གིས་བཙུགས་བཞག་ཆོག་ཅིག་རེད། དེ་ཡང་ང་ཚོ་ཤེས་དགོས། ད་དེ་བཙུགས་པ་ལ་བརྟེན་ནས་ནི་ཐང་ག་དང་སྐུ་འདྲ། ད་དཔེ་ཆ་རྙིང་པ། ཅ་ལག་གཞན་དག་རྙིང་པ་དེ་འདྲའི་མང་པོ་ཅིག་ལ་བདག་པོ་རྒྱབ་ཐུབ་ནས་ད་ལྟ་ཡ་ཁྲ་ཐང་ངེ་ལས་དེ་ལྡི་ལི་བོད་ཁང་དེ་ཡོད་པ་དེ་སྐུ་ངོ་གི་བཀའ་དྲིན་རེད། ད་ཐེངས་དང་པོ་བཙུགས་ཡིན་དེ་སྐུ་ངོ་རེད་དེ། འོང་དེ་གཅིག་རེད། དེ་ནས་ད་དུང་ང་ཚོ་ལྡི་ལི་ལ་དེ་འདྲའི་ཧ་གི་ཅིག་ཡོད་པ། རྒྱ་གར་རྒྱལ་ཡོངས་རླུང་འཕྲིན་ཁང་གི་ནང་ལ་བོད་སྐད་ཀྱི་གསར་འགྱུར་ཞིག་བཤད་ཀྱི་ཡོད་པ། མང་པོ་གིས་དེ་ཉན་འགྲོ་མྱོང་ཡོད་རེད། དེ་ཡིན་ནའི་དེ་སུས་བཙུགས་པ་ཡིན། ག་དུས་བཙུགས་པ་ཡིན་མང་པོ་གིས་ཤེས་ཀྱི་ཡོད་མ་རེད། དེ་སྐུ་ངོ་གིས་བཙུགས་བཞག་ཆོག་ཅིག་རེད་ཤག་དེ་བཙུགས་པའི་སྔ་ཡང་སྔ་བོ་ནས་བཙུགས་བཞག་ཨ་ཏི་གི་སྔ་བོ་བཙུགས་བཞག་དེ་སྐུ་ངོ་གིས་ཡང་ཨ་རི་གསང་བའི་ལས་ཁུངས་ལ། འདི་རྒྱ་གར་གསང་བའི་ལས་ཁུངས་ལ་འབྲེལ་བ་བྱས། རྒྱ་གར་གཞུང་ལ་འབྲེལ་བ་བྱས། ཨ་ནི་བོད་པའི་གསར་འགྱུར་དེ་སྐུ་ངོ་གིས་རྒྱ་གར་རྒྱལ་ཡོངས་རླུང་འཕྲིན་ཁང་གི་ནང་གི་ཆ་ཤས་ཅིག་ཡང་བོད་སྐད་ཀྱི་གསར་འགྱུར་དེ་གསར་དུ་བཙུགས་བཞག་སྐུ་ངོ། འོ་དེ་དང་དེ་ལ་མཚོན་པའི་དེ་དང་དེ་ལ་སོགས་པ་སྐུ་ངོ་གིས་བསྒྲུབས་བཞག་རྒྱུ་མང་པོ་ཅིག་ཡོད་རེད། ད་ཡིན་ནའི་ང་ཚོ་མ་ཤེས་པ་དཔེ་མང་པོ་ཡོད་རེད། སྐུ་ངོ་དེ་མ་གཞི་ནས་ཁོང་གི་གཤིས་ཀ་དེ་ངས་བྱས་ཡིན། ངས་བསྒྲུབས་པ་ཡིན། ངས་འཇོན་བཞག་ཡོད་ལབ་མཁན་ཅིག་ཁྱེད་ཁྱོན་ནས་རེད་མི་འདུག་དེ་ཁྱོས་བསྒྲུབས་པ་རེད། ཁྱོས་གནང་བ་རེད་ལབ་ན་ཡང་དེ་ང་ཚོ་ཚང་མ་མཉམ་འབྲེལ་བྱས་ནས་བྱུང་རྒྱུ་གི་འབྲས་བུ་རེད། དེ་ང་གཅིག་པུ་གིས་གང་བྱུང་ཡང་ཡོད་མ་རེད་གསུང་མཁན་ཅིག་རེད་འདུག་ད་ནི་ད་ཁོང་ཉམ་ཆུང་ནང་ནས་ད་བོད་མི་མང་དེ་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན། ད་དེ་གསུང་མཁན་ཁོ་རང་ག་རེ་ཁོང་གིས་ཅིག་བསྒྲུབས་བཞག་དེ་ངོམ་སོ་སྟོན་མཁན་ཅིག་ཁྱོན་ནས་མ་རེད། ད་སྐུ་ངོ་དེ་གིས་ཁོང་གིས་བསྒྲུབས་བཞག་རྒྱུ་མང་པོ་ཅིག་ང་ཚོ་ཤེས་ཀྱི་ཡོད་མ་རེད། ད་ཡིག་ཐོག་ལ་ཡང་མ་བཀོད་མཁན་དེ་འདྲ་ཡང་མང་པོ་ཡོད་རེད། ཁོང་གི་རྣམ་ཐར་ཡོད་རེད། ད་དེ་ནང་ཁོང་གིས་བསྒྲུབས་བཞག་རྒྱུ་ཆ་ཚང་ཅིག་ནང་ན་ཡོད་རེད་ལབ་ན་ཡོད་མ་རེད། འོ་དེ་ནས་79་ལོ་ནས་རྒྱ་ནག་མཉམ་དུ་འབྲེལ་བ་བཙུགས་པ་རེད་བ། ད་ཁོང་གིས་ལོ་རྒྱ་ནག་ལ་ཕེབས་ནས་རྒྱ་ནག་གི་སྲིད་འཛིན་ཏེང་ཞའོ་ཕིང་མཇལ་འཕྲད་གནང་། ད་ཡོངས་གྲགས་ཀྱི་ང་ཚོས་སྐད་ཆ་ཞིག་བཤད་ཡོད་བ། རང་བཙན་མ་ཡིན་པའི་སྐད་ཆ་ག་རེ་ཡིན་ན་ང་ཚོས་གྲོས་བསྡུར་བྱེད་ཆོག་གི་རེད་ལབ་ཡས་ཀྱི་བཀའ་མོལ་དེ་གནང་བའི་བཀའ་མོལ་སྐད་གྲགས་ཅན་དེ་གནང་བ་རེད་བ། དེ་ལ་བརྟེན་ནས་ནི་79ལོ་ནས་ནི་བོད་རྒྱ་ཞི་མོལ་གྱི་འགོ་དེ། དེ་ནས་ཁོང་གི་སྒོ་ལྡེ་མིག་གི་སྒོ་དེ་ཁོང་གིས་ཕྱེ་བ་རེད་བ། དེ་ནས་འགོ་བཙུགས་ནས་ནི་བོད་གཞུང་གི་སྐུ་ཚབ་དེ་འདྲའི་སྔ་ཕྱི་ཐེངས་མང་པོ་བོད་ནང་ལ་བོད་ནང་གི་གནས་ཚུལ་རྟོག་ཞིབ་ཀྱི་ཆེད་དུ་བོད་ཆོལ་ཁ་གསུམ་གྱི་ས་ཆ་ཡོངས་ལ་སྐུ་ཚབ་དེ་འདྲའི་ཐེངས་མ་ཁ་ཤས་ཕེབས་པ་རེད་བ། དེ་ཅིག་ཕེབས་པ་རེད། དེ་ནས་བོད་ནང་གི་དེ་མི་དེ་འདྲའི་རྒྱ་གར་ལ་སོ་སོ་སྤུན་ཀྱག་གཉེན་འཕྲད་ལ་ཡོང་། རྒྱ་གར་ནས་བོད་ལ་ཕར་གཉེན་འཕྲད་ལ་ཕེབས། དེ་འདྲ་ལ་བརྟེན་ནས་ནི་ཕར་ཚུར་གྱི་གནས་ཚུལ་རྒྱུས་ལོན་བྱས། ཨ་ནི་རྒྱ་གར་ལ་སློབ་སྦྱོང་བྱེད་ས་གི་ཁོར་ཡུག་ཡག་པོ་ཡོད་པ། ཆོས་ཀྱི་སློབ་སྦྱོང་བྱེད་ས། དེང་དུས་ཀྱི་སློབ་སྦྱོང་བྱེད་ས་ཡག་པོ་ཡོད་པ་ཧ་གོ། བོད་ནང་ནས་སྐྱ་སེར་སྟོང་ཕྲག་མང་པོ་རྒྱ་གར་སློབ་སྦྱོང་ལ་ཕེབས་ཡོད་རེད་བ། ཕེབས་ནས་ཆོས་ཕྱོགས་ནས་དགེ་བཤེས་ལྷ་རམས་པ་ཐོན་བསྡད་ག་ཚོད་ཡོད་རེད། ཨ་ནི་དེང་དུས་ཀྱི་སློབ་སྦྱོང་ཚད་ལྡན་ཐོབ་བསྡད་མཁན་མི་ག་ཚོད་ཡོད་རེད། སྐྱ་སེར་སྟོང་ཕྲག་མང་པོ་དེ་འདྲའི་སློབ་སྦྱོང་གི་གོ་སྐབས་ཅིག་རག་ཡོད་རེད། དེ་སྐུ་ངོ་གི་བཀའ་དྲིན་ཉག་གཅིག་རེད། སྐུ་ངོ་གིས་ཏེང་ཞའོ་ཕིང་མཉམ་དུ་སྐད་ཆ་བཤད། ཕར་ཚུར་འབྲེལ་བ་བྱས། ཨ་ནི་དེ་འདྲའི་གཉེན་འཕྲད་དུ་འགྲོ་ཡག་གི་གོ་སྐབས་ཅིག་བྱུང་བ་རེད་བ། ཐ་ན་དེ་སྐུ་ངོ་གིས་རྒྱ་གར་ནས་རྦད་དེ་རྒྱ་ནག་ལ་སློབ་གྲྭ་གི་དགེ་རྒན་དེ་འདྲའི་བཏང་ཡག་གི་འཆར་གཞི་བསྒྲིགས་པ་རེད། དེ་ནས་དེ་ཞེས་ལག་ལེན་ལ་བསྟར་ཐུབ་ཡོད་མ་རེད་ལ། ཨ་ནི་ཅིག་བཙན་བྱོལ་བོད་གཞུང་གི་དོན་གཅོད་ཁང་ཅིག་བོད་ནས་བཙུགས་ཡག་གི་རེ་བ་ཞུས་ཡོད་རེད། ད་དེ་གཉིས་ལག་འགྲུབ་མ་བྱུང་རེད། གཞན་ད་དེ་འདྲའི་གཉེན་འཕྲད་ལ་ཕར་ཚུར་ཕེབས་ཏེ་དེ་ནས་རྦད་དེ་ད་མི་མང་པོ་ཅིག་ལ་སློབ་སྦྱོང་གི་གོ་སྐབས་ད་རྦད་དེ་ཧ་ལས་པ་རག་ཡོད་རེད། འོང་དེ་སྐུ་ངོ་བཀའ་དྲིན་རེད། འོང་འདིར་ད་སྐུ་ངོ་90ནང་ལ་ཨ་ནི་1990ཐམ་པ་ཡོན་དུ་བ་ནས་ཨ་ནི་བཀའ་བློན་ཁྲི་པ་གནང་བ་རེད་བ། བཀའ་ཤག་ནས་ཕྱག་ལས་གནང་། བཀའ་བློན་ཁྲི་པ་གནང་། ཨ་ནི་ད་གཞན་དག་བཀའ་བློན་དེ་འདྲའི་གི་གནང་མ་ཐུབ་པའི་ཕྱག་ལས་གཞན་དག་དེ་འདྲ་གནང་ཡོད་རེད། དཔེར་ན་བོད་ནས་གསར་འབྱོར་ཕེབས་བསྡད་རྒྱུ། སློབ་གྲྭ་ཆེན་མོ་ཐོན་ཚར་རྒྱུ་དེ་འདྲ་སློབ་སྦྱོང་ཡོད་རྒྱུ་མང་པོ་ཅིག་ལ་ཡིག་ཚད་བཏང་ནས་གཞུང་ཞབས་ཁོངས་སུ་བཅུག་གི་ཡོད་རེད། ད་དེ་སྐུ་ངོ་མ་གཏོགས་གཞན་དག་གིས་སྒྲུབ་མ་ཐུབ་པའི་ཕྱག་ལས་ཅིག་རེད། དེ་འདྲའི་གི་དུས་ཚོད་ཡག་གི་བློ་ཁོག་དེ་འདྲ་ཡོད་མ་རེད། དེ་སྔོན་ལ་ཡང་བྱུང་མྱོང་ཡོད་མ་རེད། ཕྱིས་སུ་ཡང་བྱུང་ཡོད་མ་རེད། སྐུ་ངོ་དེ་སྐབས་ལ་གསར་འབྱོར་མང་པོ་ཅིག་སློབ་སྦྱོང་ཡོད་མཁན་གྱི་མི་མང་པོ་ཅིག་དེ་སྐབས་ལ་གཞུང་ཞབས་ལ་བཅུག་ཡོད་རེད། གཞུང་ཞབས་ལ་བཅུག་ཡག་དེ་ཡང་གཞུང་ཞབས་དཀྱུས་མ་དེ་འདྲ་མ་ཡིན་པ། དྲུང་ཆེ་དང་དྲུང་གཞོན་དེ་འདྲའི་གི་གོ་གནས་སྒང་ལ་བསྐོས་ཡོད་རེད། དེ་སྐབས་ལ་སྐུ་ངོ་བསྐོས་བཞག་རྒྱུ་གི་ལས་བྱེད་ཁ་ཤས་ནི་ཕྱིས་སུ་བཀའ་བློན་ལ་ཡང་གནང་ཡོད་རེད། བོད་གཞུང་གི་བཀའ་བློན་ཡང་གནང་ཡོད་རེད། ཨ་ནི་བཀའ་ཤག་ལས་ཁུངས་ན་གོ་གནས་མཐོན་པོ་སྒང་ལ་དེང་སང་ཕྱག་ལས་གནང་བསྡད་མཁན། ཨ་ནི་དྲིལ་བསྒྲགས་ནང་གནང་བསྡད་མཁན། བདེ་སྲུང་ནང་གནང་བསྡད་མཁན་དེ་འདྲ་མང་པོ་ཡོད་རེད། ད་ལྟ་སྐུ་སྒེར་ཡིག་ཚང་ནང་གནང་བསྡད་མཁན་དེ་འདྲ། དྲུང་ཆེ་དང་དྲུང་གཞོན་དེ་འདྲའི་གོ་གནས་ཆེན་པོ་སྒང་ལ་བཞུགས་བསྡད་རྒྱུ་དེ་འདྲ་མང་པོ་ཡོད་རེད། འོང་ད་དེའི་ཕྱག་ལས་དེ་མི་གཞན་དག་ཅིག་གིས་ཐག་གཅོད་མི་ཐུབ་པ་ཅིག་རེད། སྐུ་ངོ་ལྟ་བུའི་མི་འཇོན་ཐང་ཅན། ཕུགས་རྒྱང་རིང་པོ་བསམ་བློ་བཏང་ཐུབ་མཁན་ཅིག་མིན་ན་དེའི་ཕྱག་ལས་དེ་གཞན་དག་གིས་ཐག་གཅོད་གནང་མ་ཐུབ་པའི་ཕྱག་ལས་དེ་འདྲ་རེད། ད་དེ་སོང་ཨ་ནི། སྐུ་ངོ་སྐུ་གཤེགས་པ་དང་མཉམ་དུ་ང་ཚོ་དྲན་གསོ་གནང་དགོས་ཡ་ཅིག་སྐུ་ངོ་གི་ལྕམ་དེ་ང་ཚོ་ཤེས་དགོས་ཡ་ཅིག་ཡོད་རེད། མི་མང་པོ་སྐུ་ངོ་གི་ལྕམ་ག་འདྲ་ཅིག་ཡིན་ཤེས་ཀྱི་མེད་མཁན་མང་པོ་ཡོད་རེད། ཕྱག་ལས་ག་རེ་གནང་ཡོད་མེད་ཤེས་ཀྱི་མེད་མཁན་མང་པོ་ཡོད་རེད། སྐུ་ངོ་གི་ལྕམ་དེ་ཕྱག་ལས་དཔེ་རླབས་ཆེན་པོ་གནང་ཡོད་རེད། 59ལོ་ནས་ལས་ནི་སྐུ་མ་གཤེགས་ཀྱི་བར་དུ་རྦད་དེ་བོད་པ་གི་ཁྱིམ་ཚང་བརྒྱ་ཕྲག་མང་པོ་ལ་ཁ་རྒྱབ་ཀྱི་མཐུན་རྐྱེན་བྱས། ཁ་རྒྱབ་གཉིས་ཀའི་མཐུན་རྐྱེན་བྱས། ཨ་ནི་སློབ་གྲྭ་བཙུགས། རྒན་གསོ་ཁང་བཙུགས། བཟོ་གྲྭ་བཙུགས། སྨན་ཁང་བཙུགས། དེ་འདྲའི་གི་དྭ་ཕྲུག་ད་མང་པོ་ཡོད་ར། དེ་སྐབས་ལ་དྭ་ཕྲུག་གི་སློབ་གྲྭ་བཙུགས། འོ་དེ་འདྲའི་བྱས་ནས་སྐུ་ངོ་གི་སྐུ་ཟླ་དེ་ཡང་བཙན་བྱོལ་ནང་ཕྱག་ལས་དཔེ་རླབས་ཆེན་པོ་གནང་ཡོད་རེད། ཐ་ན་ད་མོ་རང་གི་བོད་ནད་པ་དེ་ཚོ་ལ་ཁབ་ཚུན་ཆད་མོ་རང་གིས་བརྒྱབ། ནད་གཡོག་ཚུན་ཆད་ལ་མོ་རང་རྒྱུགས་ནས་དེ་འདྲའི་གི་བྱམས་སྐྱོང་ཚད་མེད་གནང་ཡོད་རེད། དེའི་སྐབས་ལ་བོད་པ་གི་བུ་མོ་གཞན་དག་དེ་འདྲའི་ཕྱག་ལས་གནང་བཞག་རྒྱུ་ཡོད་མ་རེད། དེ་འདྲའི་གི་ལྕམ་སྐུ་ཞབས་ནང་བཞིན་སྤྱི་ཚོགས་ཀྱི་ཞབས་ཞུ་བྱེད་མཁན་གྱི་ཕྱག་འཁྱེར་ལག་འཁྱེར་དེ་འདྲའི་ཚད་ལྡན་ཡོད་མཁན་བོད་པ་བུ་མོ་ནང་ལ་ཡོད་མ་རེད། སྐབས་དེ་ཕྱག་ལས་དེ་འདྲའི་གནང་བཞག་རྒྱུ་གནང་མཁན་གཞན་དག་ཡོད་མ་རེད། སྐུ་ངོ་གི་ལྕམ་དེ་ང་ཚོ་དྲན་དགོས་ཡ་གི་ལྕམ་སྐུ་ཞབས་ཅིག་རེད་དེ། བོད་པ་གི་སེམས་ལ་བདེ་སྐྱིད་སྒྲོན་དགོས་ཞུ་དགོས་རེད། ད་སྐུ་ངོ་སྐུ་གཤེགས་པའི་སྐབས་དེ་ད་མང་པོ་ཅིག་གིས་མཐོང་ཡོད་ར། ཁོང་གི་གཟིམ་ཤག་དེ་ཅིག་མཐོང་ཡོད་ར། ད་དེང་སང་བདེ་སྲུང་བཀའ་བློན་དང་སྐུ་ངོ་སྲིད་སྐྱོང་ཕེབས་ནས་སྐུ་ཕུང་ལ་བོད་ཀྱི་རྒྱལ་དར་སྒྲོན་པའི་སྐབས་ལ། ད་མང་པོ་གིས་ཁོང་བཞུགས་ས་གི་གཟིམ་ཤག་དེ་གསལ་པོ་མཐོང་ཡོད་ར། ནང་དུ་ག་འདྲ་ཡོད། བོད་ཀྱི་རྦད་དེ་ལྷ་སྲས་ཀྱི་གཅེན་པོ་སྐུ་ངོ་ས་དབང་ཆེན་པོ། སྐུ་ངོ་གསང་བ་ཆེན་པོ། བཀའ་བློན་ཁྲི་ཟུར་ཅིག་བཞུགས་ས་འདྲ་བོ་ཅིག་འདུག་བས། ངས་བལྟས་ན་དཔེ་ཆོས་པ་ཅིག་བཞུགས་ས་འདྲ་བོ། ཉམ་ཆུང་མི་ཆོས་པ་རྦད་དེ་ཆོས་པ་བཞུགས་ས་གི་ཁང་པ་འདྲ་བོ་ཅིག་འདུག་བ། ངོ་མ་ཁང་པ་རྙིང་པ་དེ་བཟོ་བཅོས་ཡང་མ་བརྒྱབ། ད་ག་རང་ཁང་པ་ཉམ་ཆུང་ཅིག་གི་ནང་བཞུགས་འདུག་བ། དེ་ཁོང་གི་མཛད་པ་རླབས་ཆེན་རེད། མི་གཞན་དག་གིས་གནང་མ་ཐུབ་པའི་མཛད་པ་རེད། དེ་འདྲ། གཞན་དག་གོང་ས་མཆོག་གི་སྐུ་པར་འདྲ་ཁང་པ་རྫིག་པོ་ཅིག་གསར་བ་ཅིག་རྒྱབ་ཐུབ་ཀྱི་རེད་བ། རྒྱབ་ཐུབ་ཀྱི་རེད་དེ་རྒྱབ་ཡོད་མ་རེད། དེ་འདྲ་མི་གཞན་དག་ཡོང་གི་མ་རེད། ཐ་ན་དེ་ཆོས་པ་ཡིན་ན་ཡང་ང་ཚོ་བླ་མ་ཡིན་ན་ཡང་ཁང་པ་རྫིག་པོ་དེ་འདྲ་རྒྱབ་ཀྱི་འདུག་ཉམ་ཆུང་ནང་ནས་བཞུགས་ཐུབ་ཀྱི་མི་འདུག་བ། ཁང་པ་རྫིག་པོ་དགོས་ཀྱི་འདུག་བ། སྐྱིད་པོ་དེ་འདྲ་དགོས་ཀྱི་འདུག་བ། ཆ་རྐྱེན་མང་པོ་ཡོད་པ་དེ་འདྲ་དགོས་ཀྱི་འདུག་བ། དེང་དུས་ཀྱི་ཆ་རྐྱེན་ཡོད་རྒྱུ་ཁང་པ་དགོས་ཀྱི་འདུག་བ། ཁོང་ངོ་མ་སྒྲིག་ཆས་ནང་གི་ཆ་རྐྱེན་ལྟ་བུ་ཅིག་མ་གཏོགས་མེད་རྒྱུ་ཁང་པ་ཅིག་གི་ནང་ལ་དེ་འདྲ་བྱས་ནས་བཞུགས་ནས་སྐུ་ཚེ་འཕེན་པ་རྫོགས་པ་དེ་ཁོང་གི་རྣམ་ཐར་གྱི་ཆ་ཤས་ནང་གི་ད་རྨད་དུ་བྱུང་བ། འོ་ནི། རྗེས་སུ་ཡི་རང་བྱེད་དགོས་ཡ་གི་རྣམ་ཐར་རེད། རླབས་ཆེན་རེད་ད། དེ་རེད་ད། སྐུ་ངོ་གི་མཛད་པ་ནང་ལ་མང་པོ་ཅིག་སྐུ་ངོ་གི་མཛད་པ་ནང་ན་ཚོན་གཞི་དཀར་པོ་ཡོད་རེད། དམར་པོ་ཡོད་རེད་འདྲ་བོ་ལབ་མཁན་དེ་འདྲ་འདུག་བ། ཡང་ཁ་བཏང་མཁན་གི་རིགས་ཅིག་འདུག་བ། དེ་ཚོ་ད་ག་སེ་ཅིག་ག་རེ་ལབ་དགོས་རེད་ད། ངོ་མ་ཁ་བཏང་བཞག་ཅིག་དེ་ཚོ་ཡི་དཀྲོག་གཏམ་ད་ག་སེ་དགའ་ལ་མ་དགའ་ལ། སོ་སོ་འདོད་ཐོག་ལ་སོང་ན་བསྟོད་ར་བཏང་། འདོད་ཐོག་ལ་མ་སོང་ན་སོ་སོ་གི་འདོད་པ་ཞིག་ནང་བཞིན་མ་བྱུང་ན་ཁ་བཏང་མཁན་གི་རིགས་ཅིག་འདུག་ཨང་དེ་འདྲའི་རེད་ཤག་ད་གཞི་མེད་ཀྱི་སྐྱོན་བརྗོད་བྱེད་མཁན་དེ་འདྲ་ད་ག་སེ་དཀྲོག་གཏམ་སྤེལ་མཁན་དེ་འདྲ་རེད་འདུག་བ། ད་དཔེར་ན་ང་ཚོ་ངོ་མ་ད་སྐུ་དྲག་གི་ནང་ལ་ངོ་མ་གི་སྐུ་དྲག་ཆེན་པོ་དེ་འདྲའི་ནང་ལ་ཁོང་ལ་ཁ་བཏང་མཁན་ཡོད་རེད། དེ་ཚོས་ད་ངོ་མ་བོད་གཞུང་རྙིང་པའི་སྐབས་ལ་ཁོ་ཚོ་སྐུ་དྲག་རེད། དཔོན་པོ་རེད། གོ་གནས་ཡོད་རེད། དབང་ཆ་ཡོད་རེད། ད་རྒྱ་གར་ཡོང་ནས་ང་ཚོའི་གཞུང་དེ་དམངས་གཙོ་བསྒྱུར་བཞག་ར་བ། ངོ་མ་གི་བོད་སྤྱི་ཚོགས་རྙིང་པའི་སྐབས་ཀྱི་འགྲོ་སྟངས་འདུག་སྟངས་དེ་ཡར་དུ་སོགས་ཀྱང་གཞུང་གསར་བ་དམངས་གཙོ་ཕྱོགས་ལ་གོམ་པ་སྤོས་ཡ་ར་ནི་སྐུ་དྲག་དེ་ཚོ་རང་བཞིན་གྱི་མ་དགའ་བ་ཅིག་ཡོང་བ་དེ་ཆོས་ཉིད་རེད་བ། ད་དེ་སོ་སོ་ཡིན་ན་བོད་ནང་ནས་གོ་གནས་ཆེན་པོ་ཅིག་ཡོད་པ་ཡིན་ན་གཞུང་རྙིང་པའི་སྐབས་ལ་ད་དམངས་གཙོ་བསྒྱུར་ནས་གོ་གནས་གཅིག་ཡང་མེད་པ་མི་དཀྱུས་མ་འདྲ་བ་ལྟ་བུ་ཅིག་ཆགས་པ་ཡིན་ན། དེ་དགའ་ལ་མ་དགའ་ལ་མི་སུ་ཡིན་ན་ཡོང་དགོས་རེད་བ། ད་དེ་ཆོས་ཉིད་རེད་བ། དེ་ལྡོག་ཐུབ་ཡོད་མ་རེད་བ། དེ་འདྲའི་དབང་གིས་ད་སོ་སོ་གོ་གནས་མེད་པ་དང་དབང་ཆ་མེད་པ་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཡང་ཁ་བཏང་མཁན་དེ་འདྲ་ཡོད་རེད། དཔེར་ན་ཁོང་གི་འདི་དོན་གཅོད་ཁང་གཉིས་དེ་བཙུགས་པའི་སྐབས་ལ་ནི་སུད་སི་དོན་གཅོད་ལ་མགྲོན་གཉེར་ཆེན་མོ་ཕར་ལ་བཏང་ཡོད་རེད། ཨ་ནི་ནིའུ་ཡོག་དོན་གཅོད་ལ་ག་སི་ནིའུ་ཧི་ནས་ཅིག་ད་དེ་མིང་ཆ་ཚང་ང་དྲན་སོས་མ་སོང་། དེ་བཏང་ཡོད་རེད། ལས་བྱེད་རྒན་པ་གཉིས། བོད་གཞུང་གི་ལས་བྱེད་རྒན་པ་གཉིས། མི་རྒན་པ་གཉིས་བཏང་ཡོད་རེད། ད་ཁོ་གཉིས་དབྱིན་ཇི་མཁྱེན་གི་མེད་ཙང་གཞུག་གུ་ཐོག་ཡང་ས་གནས་ཀྱི་མི་གི་བསམ་འཆར་མང་པོ་བཤད་ཡོད་རེད། ད་དབྱིན་ཇི་ཤེས་གི་མི་འདུག་ཁ་ཐུག་ལ་འབྲེལ་བ་བྱེད་ཡ་མི་འདུག་ཨ་ནི་ལས་ཀ་མང་པོ་ཅིག་འཐུས་ཤོར་འགྲོ་གི་འདུག་ལབ་ནས་སྙན་ཞུ་མང་པོ་རྒྱག་རེད། ད་དེ་ཁག་ཡང་མ་རེད། བོད་ཀྱི་གཞུང་ཞབས་རྙིང་པ་དེ་ཚོ་ལ་ད་ཕྱག་ལས་མི་འདུག་ལབ་ནས་ཞལ་འདོན་དེ་འདྲས་སོང་ནས། རྡོ་རྗེ་གཅོད་པ་གི་དཔེ་ཆ་ཆུང་ཆུང་དེ་འདྲ་ཁྱེར་ནས་འགྲོ། དེ་ཀློག་ནས་ཡོད་དེ་ཉིན་ཡོད་ལ་གི་ད་དེའི་གཤིས་ཀ་དེ་ཡོད་ར། བོད་ལས་བྱེད་རྙིང་པ་དེ་ཚོ་ལ་ལས་ཀ་དེ་ཚོ་ཚ་ཚ་ཧོར་ཧོར་བྱེད་ཡ་དེ་ཕ་གི་མེད་པ་ཅིག་དེ་འདྲའི་རྐྱེན་གྱིས་ཨ་ནི་ཕ་གི་ནས་དབྱིན་ཇི་ཤེས་གི་མི་འདུག་ཨ་ནི་འབྲེལ་བ་བྱས་ན་སྟབས་བདེ་བོ་མི་འདུག་ཨ་ནི་སྐད་སྒྱུར་དགོས་ཀྱི་འདུག་འགྲོ་སོང་ཐེ་བ་དགོས་ཀྱི་འདུག་ཨ་ནི་ལས་ཀ་དེ་ཚོ་ཡང་མང་པོ་འཐུས་ཤོར་འགྲོ་གི་འདུག་ལབ་ནས་སྙན་སེང་ཞུས། ནི་དེའི་ཚབ་ལ་སྐུ་ངོ་བློ་བཟང་བསམ་གཏན་དང་ཁོང་གི་ལྕམ་བཅས་སུད་སི་ལ། ཨ་ནི་ནིའུ་ཡོག་ལ་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལ་བཏང་ཡོད་ར། དེ་འདྲ་ལ་བརྟེན་ནས་སྐུ་ངོ་རྒན་པ་གཉིས་དེ་ཡང་ཐུགས་ཕམ་བྱུང་བ་དང་དབང་ཆ་དེ་ཤོར་བ་འདྲ་བོ་ར་བ། ད་ལས་ཀ་དེ་ཤོར་བ་འདྲ་བོ་དེ་འདྲ་བྱས་ན་ཡང་ཐུགས་ཕམ་བྱུང་ནས་བཀའ་མོལ་གནང་བཞག་ཆོག་དེ་འདྲ་ཡང་ཡོད་ས་རེད། ཐུགས་ཕམ་བྱུང་བའི་གནས་ཚུལ་འདུག་བ། ད་རྡ་རམ་ས་ལ་ལ་གཞུང་གསར་བ་བཙུགས་པའི་སྐབས་ལ་ནི་སྐུ་ངོ་ཟུར་ཁང་དང་གཡུ་ཐོག་ལ་སོགས་པ་ལ་སྐྱོན་བརྗོད་བྱེད་མཁན་ཡང་བྱུང་ཡིན་ས་རེད། བོད་པ་མི་དཀྱུས་མ་ནང་ནས་སྐྱོན་བརྗོད་ཁ་ཐུག་བྱེད་མཁན། ཚོགས་འདུའི་སྒང་ནས་སྐྱོན་བརྗོད་བྱས། དེ་འདྲས་བྱས་ནས་ཁོ་ཚོ་ཡང་རང་བཞིན་གྱིས་མ་དགའ་ནས། ད་བོད་ནས་བོད་མི་མང་དང་གཞུང་གི་ཁོངས་ནས་མར་ཐོན་ནས་ཐའེ་ཝན་ལ་ཕེབས། ཐའེ་ཝན་ནས་ཡང་ལས་ཀ་འདྲ་མི་འདྲ་བྱས་དེ་ནས་དེ་འདྲའི་བྱུང་བ་རེད། ད་དེ་འདྲའི་མི་གི་ནི་དཔེ་བཞག་རྒྱུ་ད་ཡབ་གཞིས་ཚང་གི་གཞུང་བཙུགས་དགོས་རེད། ཡབ་གཞིས་ཀྱི་གཞུང་བཙུགས་དགོས་རེད་ལབ་ཡ་འགྲོ། དེ་འདྲའི་སྐད་ཆ་བཤད་བཞག་རྒྱུ་དཀྲོག་གཏམ་ད་སོ་སོ་གི་འདོད་ཐོག་མ་སོང་ན་ནི་ཁ་བཏང་མཁན་ཞིག་རེད་འདུག་བ། ད་དེ་འདྲའི་རེད་མ་གཏོགས་དངོས་གནས་སྐུ་ངོ་གི་ཕྱག་ལས་ནང་ལ་ནོར་བཞག་རྒྱུ་དེ་འདྲའི་རྩ་བ་ནས་མི་འདུག་ཁོང་གི་མཛད་རྣམ་ཀློག་ན་ཡང་མི་འདུག་མི་གཞན་དག་གིས་ཁོང་གི་སྐུ་ཚེའི་ལོ་རྒྱུས་བྲིས་བཞག་རྒྱུའི་ནང་ན་ཡང་མི་འདུག་མི་གཞན་དག་གི་ལོ་རྒྱུས་ཀྱི་ཆ་ཤས་ནང་ལ་ཁོང་གི་མཛད་འཕྲིན་སྐོར་བླངས་བཞག་རྒྱུའི་ནང་ན་ཡང་སྐུ་ངོ་གི་མཛད་པ་འཕྲིན་ལས་ནང་ན་ནོར་འཁྲུལ་བྱུང་བཞག་རྒྱུ་གཏན་ཡོད་མ་རེད། ད་ག་སེ་ད་སྐྱོན་བརྗོད་བྱེད་དུས་དགའ་ལ་མ་དེང་སང་ཡང་དེ་འདྲས་འདུག་བ། སོ་སོ་གི་འདོད་ཐོག་ལ་མ་སོང་ན་ཁ་བཏང་བསྡད་མཁན་འདུག་བ། གཞི་མེད་སྐྱོན་བརྗོད་བྱེད་མཁན་དེ་འདྲས་རེད་ཤག་ད་དཔེར་ན་ངོ་མ་ཨ་ལོ་མཁྱེན་བརྩེ་ལྟ་བུ་ད་མི་དེ་འདྲས་ཐེབས་ཆག་དེ་འདྲས་གི་ཁ་བཏང་བཞག་རྒྱུ་དེ་འདྲས་མ་གཏོགས་ད་རྒྱ་ལ་མགོ་བཏགས་མཁན་དེ་འདྲས་ཐེབས་ཆག་གི་ཁ་བཏང་བཞག་རྒྱུ་དེ་འདྲས་མ་གཏོགས་སྐུ་ངོ་གི་ནོར་འཁྲུལ་དངོས་གནས་བྱུང་ནས་ད་ནོར་འཁྲུལ་ཅིག་ཡོད་ནས་དེ་འདྲས་སྐྱོན་བརྗོད་བྱས་བཞག་རྒྱུ་དེ་འདྲས་རྩ་ནས་རེད་མི་འདུག་དེ་ཚོ་ཡང་ང་ཚོ་ཡང་ཤེས་དགོས་ཡ་ཅིག་རེད་ཤག་དེ་འདྲ་ལ་སོགས་པ་ད་ཁོང་གི་མཛད་པ་དེ་རླབས་ཆེན་པོ་རེད། ངས་འདི་འདྲའི་ཚིག་ཁ་ཤས་ཅིག་གི་ནང་ལ་བཤད་ཐུབ་ཡ་དང་བཤད་ནས་ཚར་ཡ་ཅིག་མ་རེད་ད། སྐུ་ཚེ་གང་པོ་སྐུ་ལས་བསྐྱོན་བཞག་རྒྱུ་དེ་དཔེ་རླབས་ཆེན་པོ་དང་དེ་འདྲ་ད་ཁོང་ཤངས་ལ་གཤེགས་པའི་སྐབས་ལ་བོད་ཕྱི་ནང་གཉིས་ནས་དཔེ་དེ་ད་ཧ་ལས་པའི་གི་མྱ་ངན་ཅིག་གི་འདུག་ཨ། ད་དེ་ཁོང་གི་མཛད་རྗེས་དང་ཁོང་གི་རང་རྣམ་དེ་ཚོ་ཀློག་ནས་ད་མི་ཚང་མ་ཁོང་ལ་དེ་འདྲའི་གི་ད་ཁོང་གོང་ས་མཆོག་གི་གལ་ཆེན་པོ་ཡིན་པའི་གཅིག་པུ་གི་མ་རེད། ཁོང་གི་ཕྱག་ལས་གནང་བཞག་རྒྱུ་དེ་ལ་མི་མང་པོ་ཅིག་དགའ་གི་ཡོད་རེད། ད་དེ་འདྲ་བྲིས་ཡོང་གི་འདུག་ཁྱོད་ང་ཚོ་ཚང་མའི་གཅེན་པོ་ཡིན་ཟེར། བོད་ཕྱི་ནང་གཉིས་ནས་དེ་འདྲ་ལབ་ཡོང་གི་འདུག་ཨ། དེ་མ་ཚད་ཨ་ནི་འཛམ་གླིང་རྒྱལ་སྤྱིའི་ནིའུ་ཡོག་ཊའིམ་སི་ལ་སོགས་པ་གསར་འགྱུར་མང་པོ་ནང་ཐོན་ཡོང་གི་འདུག་ཨ། དེ་འདྲའི་གི་ད་ང་ཚོ་སྐྱེས་བུ་རླབས་ཆེན་གཟི་བརྗིད་ཆེན་པོ་ཅིག་ད་སྐུ་ཚེ་མཐར་ཕྱིན་ཏེ་ན་བ་ཚ་བ་མེད་པའི་སྒང་ནས་དགུང་ལོ་བགྲེས་པོའི་སྒང་ནས་དེ་འདྲའི་ཞི་བདེའི་ངང་ནས་སྐུ་གཤེགས་པ་དེ་ད་ཁོང་གི་མཛད་པ་རྣམ་ཐར་ཧ་ལས་པའི་ཡ་མཚན། སྐྱེས་བུ་ཆེན་པོ་དེ་ང་ཚོ་དུས་རྒྱུན་དུ་དྲན་དགོས་ཡ། ཁོང་གི་མཛད་པ་རྣམ་ཐར་ལ་ང་ཚོ་སློབ་སྦྱོང་བྱེད་དགོས་ཡ་ཅིག་ཡོད་རེད་ད་ཚང་མས། མདོར་བསྡུས་ན་ད་ཁོང་ཕེབས་ཏེ་སྐུ་ངོ་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་རྒྱལ་བ་སྐུ་ཕྲེང་13པ་གི་ཐུགས་བསྐྱེད་སྨོན་ལམ་གྱི་དབང་གིས་སྐུ་ཕྲེང་14པའི་སྐྱེས་ཆེན་པོ་ལ་སྐྱེ་བ་ལེན་པ་ཅིག་ལ་ང་ཚོས་བཤད་གི་ཡོད་རེད་དེ། འོ་ནི་བདེན་པ་འདྲ་བོ་ཡོད་རེད་ད། ཁོང་གི་མཛད་པ་རྣམ་ཐར་དེ་ཚོ་མཇལ་ན་དགུང་ལོ་24ནས་ད་རྒྱལ་བ་རིན་པོ་ཆེ་མཛད་པ་ལ་རམ་འདེགས་གནང་ནས་རྦད་དེ་མཛད་པ་འཕྲིན་ལས་ལ་རམ་འདེགས་གནང་ནས་ད་དགུང་ལོ་97བར་དུ་བཞུགས་པ་རེད་ད། དེ་འདྲའི་གསུང་སྙིང་གི་སྐད་ཆ་དེ་ལ་དེ་འདྲའི་ལབ་པ་དེ་ལ་བསམ་བློ་ཞིབ་ཏུ་བཏང་ན་བདེན་པ་100%ཡོད་རེད་བསམ་བཞིན་དུ། སྐུ་ཕྲེང་14པ་ཆེན་པོའི་སྐྱེས་ཆེན་པོ། རྒྱལ་དབང་སྐུ་ཕྲེང་13པ་ཡི་ཐུགས་བསྐྱེད་སྨོན་ལམ་གྱི་དབང་གིས་སྐྱེ་བ་བཞེས་པ་ཅིག་ཏན་ཏན་ཡིན་གྱི་རེད་བསམ་གྱི་འདུག་དེ་འདྲ་ཞིག་མིན་ན་མཛད་པ་དེ་འདྲ་བསྐྱངས་ཐུབ་ཀྱི་མ་རེད་བ། མི་གཞན་དག་གིས་སྒྲུབ་མ་ཐུབ་པའི་མཛད་པ་དཔེ་མང་པོ་བསྐྱངས་ཡོད་རེད།